ལེའུ་གསུམ་པ། སྐུ་རྗེས་སེང་ཆེན་སྨུག་གླིང་གཡུ་རྩེར་བྱོན། ལོག་སྨོན་ཅན་གྱི་བདུད་རིགས་སྨུག་རྒྱུ་འདུལ། སྤྲེའུ་སྨུག་ཆུང་རྫོང་ཆེན་གཡང་དུ་ཕབ། སྙན་པའི་སྐད་ཀྱང་སྣང་བ་འཁྲུལ་བར་བྱས། དེས་ན་རིགས་གསུམ་སྒྱུ་འཕྲུལ་གེ་སར་སེང་ཆེན་རྒྱལ་པོའི་རྟོགས་བརྗོད། སྨུག་ཆུང་སྤྲེའུ་གཡང་ཕབ་སྐོར་ལས་སྨད་ཆ། སྤྲེའུ་རྫོང་གི་གཞི་མ་འདྲེ་དཀར་གྱི་གཏེར་དྲངས་ནོ་ར། རྒྱལ་མཆོག་སེང་ཆེན་རིན་པོ་ཆེ་གདན་ས་ནས་དམག་སྒར་དུ་ཕྱག་ཕེབས་ནས། ལོག་སྨོན་ཅན་གྱི་བདུད་རིགས་སྨུག་རྒྱུ་འདུལ་ལས། སྤྲེའུ་སྨུག་ཆུང་གི་རྫོང་ཆེན་གཡང་དུ་ཕབ་ནས། རི་ཡུལ་ཁ་འཛོམས་ནོ་གི་སྐོར་གི། སྙན་པོའི་སྐད་ཀྱང་སྣང་བ་རང་འཁྲུལ་ཅིག་བཤད་ན། ཉི་མ་དེའི་ཕྱིར་ཉིན། བློན་པོ་208། ལྷ་སའི་དགྲ་བླ་རྟ་བརྒྱད་ཀྱི་དམག་སྒར་གི་ནང་གདན་འདྲེན་གི་བུད་སོང་ཟིག། བསུ་མ་ཐམས་ཅད་པོ། ཁ་རྩང་དམག་སྒར་གི་རྫོང་འཕྲོག་བཏང་ཚུལ། རྒྱལ་ཁ་ཐོབ་སོང་ཚུལ། གསང་ལུང་ཁ་བརྡ་རྒྱས་པ་ཡིན་ནས། དེ་ནས་འབུམ་དཔོན་རྒྱལ་ཚབ་གསུམ་ར། ཧ་སྐྱིད་དཔོན་རྒྱལ་པོ། སྟག་རོང་དཔོན་པོ་ཁྲོ་ཐུང་ར། སྔ་ན་སྨུག་གི་ཡུལ་གི་གླིང་ང་མགོན་པོ་ལས་བཏང་ནོ། གཞུང་གཞོན་ནུ་ལ་སོགས་པ་འཁོར་དང་བཅས་པ་ཐམས་ཅད་པོ། ལྷ་དབང་བརྒྱ་བྱིན་ལ་ཉེ་དབང་གི་ཚོགས་ཀྱིས་བསྐོར་བ་ལྟར། གཟི་བརྗིད་དང་ལྡན་པར་སྟག་མོ་རྫོང་དུ་ཡོང་བས། སྔར་བཞིན་དུ་རང་རང་གི་མཐའ་སོ་གི་ཁང་བ་ར་རབ་ས་ཐམས་ཅད་པོ་བཟུང་བས། དེ་ནས་ཤམ་པ་ར་འདན་མ་གཉིས་ཀྱིས་གཙོ་བའི་ལས། ངེད་ཆོའི་རྫོང་གི་ཤར་སྒོ་སྤོང་བས། གང་ཐོབ་ཀྱི་ནོམ་གི་ཡིན་ནར། དཔའ་རྟུལ་ཐམས་ཅད་ལ་ལོག་ཀ། རྒྱལ་སྲས་མཆེད་གསུམ་ལ་བཅུ་ཀ། ཁུ་བོ་གཉིས་ལ་ལྔ་ཀ། ཐང་རྒྱལ་ནས་སྨུག་རྒྱལ་ལ་དྲི་མས་ཐུབ་སོང་ནོ་དཔའ་དར་ར། དཔའ་དར་རྒྱ་ཆེན་པོ་ཟིག་གནང་ཟིག། རྒྱལ་པོའི་ཕོ་ཉ་བ་བསད་བཏང་ནོ་འོག་བྲིས་ཐམས་ཅད་པོ་ཡང་། གནང་ཐོབ་སོ་སོ་དཔའ་རྟུལ་ཐམས་ཅད་ལ་དཔའ་དར་ར་བྱིན་ནས་སྟོན་མོ་ཡིན་ཟིག། སྨུག་གི་རྒྱལ་པོ་འཁོར་དང་བཅས་པ། དེ་ནས་བཟུང་སྟེ་ལག་གི་རྫོང་དུ་ཤོར་སོང་ནི་རེད། དཔོན་ལུང་སུམ་མདོ་ཟིག་གོ་ནོ་དེ་སྒར་བ་བས། དེའི་ཕྱིར་ཉིན་རྒྱལ་བློན་གཉིས་ར། འཕྲོ་ལས་དམག་དང་བཅས་པ་ཐམས་ཅད་པོ། དགྲ་ལན་སྤྲོད་གི་ཕྱིར་ར་ཤར་ཡོང་གོ་གི། ནམ་གུང་ཙམ་ཟིག་ག་རྫོང་གི་སྒོ་ཐོན་ནས། མདའ་མོ་སེ་ར་འབབ་པ་ལྟར་འཕངས་དུས། གླིང་དམག་ཐམས་ཅད་པོ་རྫོང་ནང་གི་བསྡད་བཞག་གིས། རྫོང་གི་སྒོ་འབུད་ནི་མ་བྱུང་བ། མདའ་མཚོན་ཧ་ཅང་མང་བོ་ཟིག་ཁང་ཐོག་གི་ཐད་ར་འཕངས་ཡས། སྨུག་གི་དམག་60་ལྷག་ཟིག་བསད་བཏང་ཟིག། ཚུར་ར་སྨུག་གི་རྒྱལ་པོ་དམག་དང་བཅས་པ་ཐམས་ཅད་ཀྱིས། མདའ་མཚོན་མང་བོ་འཕངས་ན་ར། རྫོང་བཙན་ནོ་ར། གླིང་ལྷ་གི་མགོན་སྐྱབས་བཟང་ནོའི་སྟབས་ཀྱིས། དམག་མི་གཅིག་ག་ཡང་གནོད་པ་མ་ཐེབས་ཟིག། ནམ་མ་ས་གི་བར་དུ་འཐབ་ན་ར། ཐུབ་རྒྱུ་གི་རེ་བ་མེད་སོང་བས། སྨུག་གི་རྒྱལ་པོ་ར་དམག་དང་བཅས་པ་ཁ་ཕྱིར་ར་འཁོར་ཡོད་ད། ཉིན་མཚན་གཉིས་ཀ་བཞི་རེ། སེང་གེ་འཇང་རྫོང་ང་འབྱོར་སོང་ཟིག། འདིའི་སྐབས་དེ། ཞི་བསིལ་སྒྲོལ་མ་ཟེར་རྒྱུ་དེ། གླིང་གི་ལྷ་གི་མཐུ་སྟོབས་ཀྱིས། གཟུགས་ཡང་མི་བདེ་ནི་ཟིག་གི་ལོག་གི། སྲས་མོ་གི་ཆིབས་ཁ་བླངས་ཟིག། དེ་དུས་རྒྱལ་པོ་ཕོ་བྲང་གི་ནང་ང་ཐོན་ནས། ད་མ་བཟང་མ་འགྲིག་ཚུལ་མ་ཐུབ་ཚུལ། རྫོང་ཐམས་ཅད་པོ་གླིང་གི་ལག་ག་ཤོར་སོང་ཚུལ་ལོ་རྒྱུས་བཤད་དེ། ཐམས་ཅད་པོ་སྨྲེ་སྔགས་འདར་ར་བསྡད་བཞག་གོ་གི། དེ་ནས་གླིང་དམག་གི་ཡང་དམག་སྒར་དུ་སྤོ་རེ། དེའི་དགོང་མོ་དཔོན་ལུང་སུམ་མདོ་ཟེར་རྒྱུ་དེ་གི་བསྡད་ལེ། ཕྱིར་ཉིན། སྨུག་གི་དམག་སྒར་ཡོད་མེད་ལ་ཅིག་ལྟ་གི་འགྱོ་དགོ་གི་ཟེར་དུས། སྔར་བཞིན་དུ་དཔོན་པོ་ཁྲོ་ཐུང་གི་ཤེལ་གི་གནམ་གྲུ་བཏང་ཡས་སོང་བས། སྨུག་གི་དམག་མེད་ནོ་ཤེས་ཚུར་ར་ཡོང་བས། ལོ་རྒྱུས་ཞིབ་མོ་ཡེ་ལས་བཤད་དུས། ཡང་གླིང་གི་དམག་སྒར་དུ་རིམ་གྱིས་བཀལ་ནས། སྨུག་གི་རྒྱལ་པོའི་ཕོ་བྲང་ར་བར་ན་ཞག་མ་གཅིག་མ་གཏོགས་མེད་སའི་ལུང་བ། ཕྱུག་པ་ཐང་ཟེར་སའི་ཐང་ཆེན་ཟིག་ཡོད་ནོ་དེ་སྒར་བ་བས། གུར་དཀར་པོའི་ས་གཞི་ཁྱབ་ནི་ཟིག། དུ་བ་གི་ཉི་མདངས་སྒྲིབ་ནི་ཟིག། ཆུ་ལེན་ཤས་ཆེ་འཕུར་འཕུར། ཤིང་རྟ་ཐག་རྡོ་ཆད་ཆད། རྟ་ཁྱི་རྐྱང་ཁྱི་ཅམ་ཅམ། ཧབ་རྒོད་གླུ་ལེན་གཡུ་འབྲུག་ཅག་ཅག། མདའ་གཞུ་མདུང་གཞུ་སྐར་མདའ་ཆད་ཆད། ཀི་ཤི་ཏྲ་སོ་དྲ་གི་འབུམ་དྲ་གནམ་ས་གས་ན། ལྟ་བའི་མྱིག་གིས་མི་བཟོད་ནི་ཟིག། བསམ་པའི་སེམས་ཀྱིས་མི་ལོང་ནི་ཟིག། མྱི་སྡར་མའི་རིགས་ན་དྲན་མེད་དུ་རྒྱ་འཇོག་ནི་ཟིག། བུ་དཔའ་བོའི་རིགས་ན་སེམས་རྩ་འདར་ནི་ཟིག་གི་འབུམ་སྒར་དུ། གླིང་གི་འབུམ་སྒར་དུ་སྔ་ན་བལྟས་ན་གཟི་བརྗིད་ཅི་འགྱུར་གྱི་ཇེ་ཆེ་སོང་བས་བསྡད་ཡོད་གི། དེ་ནས་སྟག་མོ་རྫོང་གི་ནང་ན། སྨུག་གི་སེར་བོ་གི་གཙོ་ཡི་ལས་མགོ་འབུས་བཞོན་ནོ་ར། བཟུང་བཞོན་ནོ་ཐམས་ཅད་ཀྱི། སྨུག་དམག་ཐམས་ཅད་པོ་བཞག་གི། འགོ་འཛིན་དོ་དམ་པ་ཁྲ་གདོང་ར་རི་བ་བུ་འཇང་ཁུ་ཡུག་བུ་གསུམ་པོ་སྟོང་དམག་གསུམ་ར་ཡེ་ལས་བཞག་གི་རྫོང་སྲུང་གི་ཞུགས་འཇོག་གི། འདིའི་སྐབས་འདི། ད་ཞིག་གི་དམག་གི་རྒྱལ་པོ་རྒྱབ་སྐྱོར་ཡིན་ནོ་གཡུ་ནས་བཙན་པོ་ཟེར་རྒྱུ་ཟིག་ནོ་རྒྱལ་པོ་དེས། ལས་དམག་ཕྱིར་ར་ཡོང་ནོ་ཐམས་ཅད་པོ་རང་ཡུལ་ཐོན་ནས་གླིང་གི་སོ་བ་ཐུག་ཚུལ། འཇང་གཡུ་ལྷ་གི་སྔགས་བཞིན་དུ་ཕྱིར་ར་ཡོང་ཚུལ། སླར་གླིང་རྗེ་སེང་ཆེན་དམག་གི་ཡུལ་ལ་བྱོན་ནས་སྐབས་དེ། རང་རེའི་རྒྱལ་ཁབ་ཀྱི་གདན་འདྲེན་བྱེད་དགོས་ཚུལ། དེ་མིན་ན་དམག་གི་རྒྱལ་བློན་གཉིས་མ་གཏོགས། ཚང་མ་གླིང་ང་ཤོར་ཚར་སོང་ཚུལ་གྱི་ལོ་རྒྱུས་ཐམས་ཅད་པོ་བཤད་དུས། གཡུ་ནས་བཙན་པོ་ལུས་སེམས་བདེ་མོ་ཡེ་ལས་བསྡད་བཞག་གི། དེ་ནས་སེང་གེ་འཇང་རྫོང་གི་ནང་ན། དམག་གི་རྒྱལ་བློན་ཐམས་ཅད་ཀྱི་སྟོན་མོ་ཕུན་སུམ་ཚོགས་པ་ཟིག་བཤམས་མས། དམག་གི་ཉི་མ་བཙན་རྒྱལ་དེ། འཇིགས་པའི་ཆས་དང་ལྡན་པའི་ངང་ནས་བློན་པོ་ར། ཡུམ་སྲས་མོ་ཐམས་ཅད་ལ། དམག་གི་ཉི་མ་བཙན་རྒྱལ་གྱི་གླུ་འདི་བླངས་ནི་རེད། འོ་ན་ཡང་གླུ་བཟོ་ཨ་ལ་ཐ་ལ་ད་ཐ་ལ་ཅིག་རེད་ཡ། ཡང་ཐ་ལ་ལ་ཧ་ཡི་ད་ལེན་ལུགས་ཅིག་རེད་ཡ། ཡང་དགུང་སྔོན་མཐོ་པོ་ད་རི་བོ་ཅིག་ནས། ཡང་དཔེར་མ་མེད་ཐང་ད་ཁྲ་བོ་ཅིག་མཆིས་ན་ཡ། ཡང་བར་སྣང་སྤྲིན་དཀར་ད་ཕུང་བོ་ཅིག་ནས། ཡང་ལྷ་ཆེན་དབང་ཕྱུག་ད་ཆེན་པོ་ཅིག་མཆིས་ན་ཡ། ཡང་ས་གཞི་ཡངས་པའི་ད་ཞག་གཅིག་ཅིག་ནས། ཡང་བླ་རི་ཁམས་གསུམ་ད་རྡུལ་འཇོམས་གཅིག་མཆིས་ན་ཡ། ཡང་དེ་རིང་རྒྱལ་བོ་ད་ལར་ན་གཅིག་འཁྲུངས་ཡ། ས་འདི་ཡི་ས་ངོ་ད་མ་ཤེས་གཅིག་ན་ཡ། འདི་ཕོ་བྲང་སེང་གེ་ད་འཇང་རྫོང་གཅིག་ནས། ཡང་ང་དང་ང་ངོ་ད་མ་ཤེས་གཅིག་ན་ཡ། ང་དམག་གི་ཉི་མ་ད་བཙན་རྒྱལ་གཅིག་རེད་ཡ། ཡང་དེ་ནས་ཉོན་དང་ད་འདིར་བཞུགས་གཅིག་རྣམས་ཡ། ཡང་ཁར་ཚང་ཤ་ཧ་ལན་ད་ཧར་ཆེ་གཅིག་ལ་ཡ། ཡང་མ་དུལ་ང་རང་ད་རྒྱལ་བོ་གཅིག་སོགས་ཡ། ཡང་རྒྱལ་ཚབ་ཤོར་བའི་ད་དང་ཚབ་གཅིག་ལ་ཡ། ཡང་དགྲ་བླ་ཞི་བའི་ད་ཨུ་སུན་གཅིག་བསམ་ཡ། ཡང་ཀླུ་རྒྱལ་སྒྲུང་བའི་ད་ལག་དམར་གཅིག་བུ་ཡ། ཡང་ཤམ་པ་ར་ཧ་ཏྲི་ད་ཨུ་སུ་གཅིག་བསམ་ཡ། ཡང་དེ་མིན་དམག་དཔོན་ད་ཤོར་ཚབ་གཅིག་ལ་ཡ། གླིང་དཔའ་རྟུལ་མགོ་ལོག་ད་ཨུ་ལོན་གཅིག་བསམ་ཡ། ཡང་དམག་མང་ཤོར་བའི་ད་ཤ་ལན་གཅིག་ལ་ཡ། ཡང་གླིང་གི་དཔུང་དམག་ད་དཔའ་རྐང་གཅིག་སྟེ་ཡ། ཡང་ཐན་ཕུང་རླུང་གི་ད་གཏོར་འདྲ་རེ་ཟིག་ཡ། ཡང་ཡུལ་མེད་རྩ་ལག་ད་ཨུ་ཐུབ་གཅིག་བསམ་ཡ། ཡང་དེ་གསུམ་རྒྱལ་བོ་ད་དགྲ་ལ་གཅིག་ཆེ་ཡ། ཡང་དགྲ་བོ་འདུལ་རྒྱུ་ད་ཧར་ལ་གཅིག་བཞག་ཡ། ཡང་བསམ་པ་དོན་དུ་ད་མ་མཁས་གཅིག་བྱུང་ཡ། ཡང་མི་ཚེ་སྟག་རྫོང་ད་དགྲ་ལ་གཅིག་ཤོར་ཡ། ཡང་ཕོ་ཉ་300ད་ཤོར་ནས་གཅིག་ཐལ་ཡ། ཡང་ལས་དམག་8400རེ་ལས། ཡང་དེ་མིན་གསལ་བཟང་ད་ཤེས་ནས་གཅིག་ཐལ་ཡ། ད་གླིང་གི་དཔའ་རྟུལ་ད་81དེ། མྱི་རེ་རེ་འཆི་བདག་ད་ཡ་མེད་ཅིག་རེད་ཡ། རྟ་རེ་རེ་གཤོག་ཐོག་ད་ཟིན་མེད་ཅིག་རེད་ཡ། ད་ཁ་ཡ་མི་ཡོང་ད་སེམས་པ་ཅིག་སྡུག་ཡ། ཡང་མི་ཚེ་ང་ལ་ད་ཅིར་མེད་ཅིག་བྱུང་ཡ། སེམས་སྡུག་པའི་སྟེང་ལ་ད་མིན་ཆུ་ཅིག་རུབ་ཡ། ཞེ་ཕམ་པའི་ཐོག་ལ་ད་བཙུན་མོ་ཅིག་སྙིན་ཡ། དུས་འདི་འདྲ་ཅི་ཡིན་ད་མ་ཤེས་ཅིག་བྱུང་ཡ། ད་མིག་ལང་ཡུལ་གྱི་ད་འཁྲུག་པ་གཅིག་འདི། ད་རང་རེའི་རྒྱལ་ས་ད་སུན་ལེ་ཅིག་མེད་ཡ། ཡང་དེ་བཟོ་གཏམ་གྱི་ད་འདྲ་མ་གཅིག་ཡིན་ཡ། ཡང་དེ་ནས་བཙན་ལ་ད་འབར་བ་ཅིག་ཆོ་ཡ། ཡང་དཔའ་བོའི་མྱི་ལ་ད་དཔའ་དར་ཅིག་ཡོད་ཡ། ཡང་མགྱོགས་པའི་རྟ་ལ་ད་མགྱོགས་དར་ཅིག་ཡོད་ཡ། ཡང་བཙན་པོའི་མོག་ལ་ད་དར་འཕྲི་ཅིག་ཡོད་ཡ། ཡང་སྲ་བའི་ཁྲབ་ལ་ད་རྒྱབ་སྡར་གཅིག་ཡོད་ཡ། ཡང་རྣོ་བའི་མཚོན་ལ་ད་དཔའ་ལོང་གཅིག་ཡོད་ཡ། ཡང་ཐུགས་རྫོང་གླིང་བའི་ད་བཟང་བའི་གཅིག་དེ་ཡ། ཡང་གཞན་གྱི་རྟ་དང་ད་མི་འདྲ་གཅིག་ལས་ཡ། ཡང་འབྲི་གུམ་ཡུལ་གྱི་ད་ཐང་གཞི་གཅིག་བརྒལ་ཡ། ཆུ་འདི་ཡང་སྟེང་མ་ད་དང་འོག་གཅིག་ཡིན་ཡ། ཡང་ཁྲ་རྫོང་མེ་ལ་ད་ཤོར་བའི་གཅིག་ཤོད་ཡ། ངའི་རྒྱལ་བློན་ཡུལ་དུ་ད་ཆེ་བའི་གཅིག་དེ། ཡང་གཤོག་པ་ང་ཡི་ད་སྐེ་ལ་གཅིག་ཐེབས་ཡ། ཡང་གྲི་ཆུང་ངར་མའི་ད་དུམ་བུར་གཅིག་བཏང་ཡ། ད་འདི་ཡང་སྟེང་མ་ད་གཉིས་པ་གཅིག་ཡིན་ཡ། ཡང་གླིང་བའི་སྟག་རྫོང་ད་བསྐོར་བའི་གཅིག་དེ། ཁོ་ཐང་རྒྱལ་འོག་ད་ཐང་ལ་གཅིག་འགྲིལ་ཡ། ད་འདི་ཡང་སྟེང་མ་ད་གསུམ་པ་གཅིག་ཡིན་ཡ། ཡང་སྨུག་གི་ནང་བློན་ད་མྱི་དྲུག་གཅིག་བཏང་ཡ། ད་ཧ་ཡང་80ཐམ་པ་གཅིག་ཡོད་ཡ། དཔའ་བཙན་ལྷ་འདྲ་བ་ད་མ་མཆིས་གཅིག་པས་ཡ། ཡང་དེ་ཕྱིར་དཔའ་དར་ད་གསོལ་རས་གཅིག་ལ་ཡ། ཡང་ཧར་དར་གྱི་ད་གཙོ་ཞིག་གཅིག་པས་ཡ། ཡང་རྟ་ཁྲབ་འཁོར་གྱི་ད་དགུ་མཚན་གཅིག་དང་ཡ། ཡང་འབུམ་དཔོན་དམག་གི་ད་སྙིང་བཅུད་གཅིག་གོ་ཡ། ཡང་སྟེང་མ་མ་བྱིན་ད་ཧ་ཡིག་གཅིག་བུ་ཡ། ཡང་ད་རུང་གླིང་ལ་ད་དེ་ལན་གཅིག་སྤྲོད་ཡ། ཡང་ཁྱི་རོག་མགོ་སྤྲོད་ད་ཨེ་ཉིད་གཅིག་ལྟ་ཡ། ཡང་དེ་ནས་རང་རེའི་ད་རྒྱལ་བློན་གཅིག་གཉིས་ཡ། ཡང་སྐྱིད་ན་དར་དཀར་ད་ཡུག་གཅིག་རེ་དང་ཡ། ཡང་སྡུག་ན་མཆི་མ་ད་མཉམ་གཏོང་གཅིག་བྱེད་ཡ། ཡ་ད་རུང་སྟེང་མ་ད་ལེན་ལུགས་གཅིག་སྟེ། ཡང་རྒྱལ་བློན་བཀའ་གྲོས་ད་རིམ་གྱིས་གཅིག་བྱེད་ཡ། ཡང་འདིར་ཚོགས་ཐུགས་ལ་ད་དེ་ལྟར་གཅིག་ཤོག་ཡ། སྨུག་གི་ཉི་མ་བཙན་གྱི་གི་གླུ་དུ་བླངས་དུས། བློན་འཁོར་ཐམས་ཅད་ཀྱིས་མངོན་པར་བལྟས་ལས། དེའི་ཉི་མ་ཧ་ཡང་བཙན་ལྷ་འབར་བ་དུ་འབུམ་དཔུང་གི་གོ་ས་བཞག་གི། རྒྱལ་པོ་ཡབ་ཡུམ་སྲས་མོ་དམག་དང་བཅས་པ་ཐམས་ཅད་ཀྱིས་ཁྲི་འབུལ་དཔག་མེད་ཀྱི་ལོངས་སྤྱོད་ལྷ་དང་མཉམ་ནས་སྟོན་མོ་ཟིག་ཉི་མ་བདུན་ན་ཡེ་ཟིག། དེ་ནས་ཕྱུག་པ་ཐང་ན་བབས་འདུག་ནོ་གླིང་དཀར་གི་ནང་ང་གླིང་དཔའ་ཐུལ་ཐམས་ཅད་པོ་ལྷ་སའི་དགྲ་བླ་རྩེ་བརྒྱད་ཀྱི་དབུ་གུར་གི་ནང་འདུས། ཕུག་གི་གསེར་ཁྲི་གི་སྟེང་ང་རྒྱལ་ཚབ་དགྲ་བླ་རྩེ་བརྒྱད་ཀྱི་འཇིགས་པའི་ཆས་ཅན་ནག་པོ་བརྒྱ་གི་ཆ་ལུགས་དང་བཅས་རྔམ་ཟིལ་དང་ལྡན་པའི་སྒོ་ན་བཞུགས་འདུག། འདིའི་གཡས་གཡོན་གྱི་དངུལ་ཁྲིའི་སྟེང་ན་ཉི་འབུམ་འདྲ་འཇང་སྲས་གཉིས་ཀ་བཞུགས། དེའི་གཞུག་ཐ་ར་ཐོབ་ཐང་ཆེ་བའི་དཔའ་ཐུལ་ཐམས་ཅད་པོ་གྲལ་ལ་འཁོད་ཟིན་པ་དང་། ཇ་ཆང་ར་ཨ་རག། འབྲས་ཆང་ར་ཤ་ར་མར། ཐུད་ལ་སོགས་པའི་འཚོ་བ་བཞེས་ནས། དེ་དུས་གཡས་ཀྱི་ཇ་གི་ཇ་མགོ་གི་ཁུ་བོ་སྤྱི་དཔོན་རྒྱལ་པོ་དེས། ཡ། ད་གླིང་གི་དཔའ་ཐུལ་ཚོ་འོ་བརྒྱལ་ཆེན་པོ་ཟིག་ཡོང་ད། ད་དགྲ་བོའི་རྫོང་གསུམ་ནི་རང་རེའི་ཐོབ་སོང་ནི་རེད། ད་དོན་དུ་བཤད་ན། སྒོ་ནོ་གི་སྨུག་ཆུང་སྤྲེལ་རྫོང་དུ། རྒྱལ་པོ་གེ་སར་ཁོང་རིགས་མ་ཕེབས་ན་སུས་ཀྱང་ལོན་ཐུབ་ཡོད་ནི་མ་རེད། ད་གེ་སར་རྒྱལ་པོ་ཁོང་རིགས་དམག་གི་ར་མ་འབྱོར་བའི་བར་དུ། ད་རང་ཅག་ཐམས་ཅད་པོ་ཆི་ཡེ་བསྡད་ན་འགྲིག་གི། ངི་མདང་དགོང་གི་གཉིད་ལམ་ལ་སོགས་པ་ཡིད་ལ་དྲན་ན། གནས་ལུགས་འདི་མོ་ཟིག་ཡོད་གི་ར་ཁྱེད་ཆོས་ཅིག་ཉོན་གསུངས་ནས། གླུ་ལྟ་བ་རིང་མོའི་རྟ་དྲངས་ཡས། སྤྱི་དཔོན་རོང་ཚ་ཁྱེར་རྒན་གི་གླུ་འདི་གསུངས་ནི་རེད། འོ་ན་ཡང་། གླུ་ཨ་ལ་ཐ་ལ་ཐ་ལ་ཅིག་རེད་ཡ། ད་ཐ་ལ་གླུ་ཡི་ལེན་ལུགས་ཅིག་རེད་ཡ། ད་སྟེང་འོག་གསུམ་གྱི་ལྷ་དང་རིགས་གླུ་ཡ། ད་དེ་རིང་ཁུ་བོའི་གླུར་ན་རེ་འཁྲུངས་ཡ། ད་ས་འདི་རྣ་བའི་ཐེ་ཚོད་ཅིག་ལ་ཡ། ཡང་ཤུགས་དང་ཕྲ་མོ་ཨེ་ཡིན་རེ་བསམ་ཡ། ད་ང་ཡང་མཁྱེན་པ་ལས་རང་ཅིག་ཡོད་ཡ། ང་ཁུ་བོ་སྤྱི་དཔོན་རྒྱལ་པོ་ཅིག་རེད་ཡ། ཡང་དེ་ནས་ཉོན་དང་དཔའ་རྟུལ་རེ་དཔུང་ཡ། ད་དེ་སྔ་གླིང་གི་འབུམ་དམག་རེད་འདི་ཡ། ཡང་ལོ་ངོ་ཕྱེད་གསུམ་འགོར་ནས་རེད་ཐལ་ཡ། དེ་འགོར་ཀྱང་བྱེད་དོན་འགྲུབ་ནས་རེད་བྱུང་ཡ། ཁོ་རྒྱལ་བློན་གཉིས་བོ་མ་གཏོགས་རེད་པས་ཡ། ད་ཧ་ཡང་རྒྱ་ཇག་དམར་གསོད་རེད་བྱས་ཡ། ད་རྫོང་གསུམ་རང་རེ་བཟུང་ནས་གཅིག་ཡོད་ཡ། དེའི་ད་ཙམ་བྲིས་རྫོང་འབེབས་ལ་རེ་ཉེ། རྗེ་སེང་ཆེན་མི་ད་བྱོན་རྒྱུ་གཅིག་རེད་ཡ། ཁོང་སངས་རྒྱས་འདི་རུ་མ་བྱོན་རེ་བར་ཡ། ད་གླིང་སྒར་འདི་རུ་བབ་ན་གཅིག་བསམ་ཡ། ད་ཧར་འགྱོ་རེ་ཞིག་བསྐྱུར་ན་རེ་འགྲིག་ཡ། ད་ཚུར་འགལ་བྱུང་ན་རྟིང་མ་གཅིག་ལེན་ཡ། ཡང་དེ་ནས་ངག་གི་ཁུག་སོ་རེ་ལ་ཡ། ང་མདང་གསུམ་ཉལ་བའི་གཉིད་ལམ་རེ་དང་ཡ། ད་ཨ་ཁུའི་སྲིད་པའི་ལུང་དེབ་རེ་གཉིས། ཡང་ཚིག་དང་དོན་གཉིས་མཐུན་ནས་རེ་བྱུང་ཡ། ཡང་བྲག་སྟོད་རྒོད་པོ་མ་ལོན་རེ་ན་ཡ། ད་མདའ་མོའི་རྒྱན་ལ་མི་ཡོང་རེ་ཟེར་ཡ། ཡང་སྨུག་གི་སྲིབ་རེ་བྲག་གསེབ་རེ་ན་ཡ། ཡང་གླང་ཆེན་སྣ་རྒྱག་འདྲ་བའི་རེ་ནང་ཡ། ཡང་རིན་ཆེན་གསེར་གྱི་ཀ་རྡོ་རེ་ར་ཡ། ཡང་འབྲས་དཀར་ཕྱུར་བུར་གང་ལེགས་གཅིག་ཡོད་ཡ། ད་འདི་ཚོ་གླིང་བའི་མ་ལོན་རེ་ན་ཡ། ཡང་སྨུག་ཆུང་བྲིས་རྫོང་མི་ལོན་རེ་ཟེར་ཡ། འདི་སེང་ཆེན་ཕྱག་ལ་འབུལ་དགོས་གཅིག་ཡོད་ཡ། འདི་སང་ཉིན་ལེན་པའི་དུས་ལ་གཅིག་བབ་ཡ། དེ་ལེན་ནུས་དཔའ་རྟུལ་གདན་དྲུལ་རེ་ནས་ཡ། ད་མིག་འཕྲུལ་ཆེ་བ་ཁྲོ་ཐུང་རེ་དང་ཡ། ད་ཤེས་རྒྱ་ཆེ་བ་ཤམ་པ་རེ་གཉིས། ད་དྲག་སྔགས་ཆེ་བ་དགའ་བདེ་རེ་གསུམ་ཡ། ད་མདའ་ཁ་བསྒྱུར་མི་འདབ་མ་རེ་བཞི་ཡ། ད་རལ་གྲི་ངར་བ་དཔའ་ལ་རེ་ལྔ་ཡ། ད་མྱུར་མགྱོགས་ཆེ་བ་དཔའ་མོ་རེ་དྲུག་ཡ། ཡང་མདུང་མོ་རྣོ་བ་ཆེ་འགྲུབ་རེ་བདུན་ཡ། ད་མགྱོགས་ལ་བུད་མེད་དུང་སྐྱོང་རེ་བརྒྱད་ཡ། འདི་མྱི་བརྒྱད་སང་ཉིན་ཕེབས་རྒྱུ་གཅིག་མཛོད་ཡ། ད་གཏེར་བདག་མ་བདུད་གསུམ་མོ་རེ་ཡིན་ཡ། ཡང་སྤྲུལ་བསྒྱུར་ནམ་མཁའི་གློག་དང་རེ་འདྲ་ཡ། བུ་སོ་སོའི་ཁས་ལེན་རེ་རེ་གཅིག་མཛོད་ཡ། ཡང་ཞག་གསུམ་འདང་ནས་གྲོ་ཁ་རེ་ཁྱེར་ཡ། ཡང་གཏེར་ལེན་དཔའ་རྟུལ་སུ་ཨེ་གཅིག་རེད་ཡ། ད་ཤམ་པ་རྒྱལ་བོའི་བློ་སྣ་རེ་སྟོན་ཡ། ཡང་སེང་ཆེན་རྒྱལ་ལ་གསོལ་བ་རེ་ཐོབ་ཡ། ད་སྣང་ཚོད་དཔའ་དར་བཟང་བསྟོད་རེ་ཡོད་ཡ། ཡང་དེ་མིན་འཕྲལ་གྱི་དཔའ་རྟུལ་རེ་བཟོ་ཡ། ཡང་གླིང་སྒར་དམག་གི་དཀྱིལ་དུ་རེ་བཞུགས་ཡ། ཡང་ད་རུང་གྲོས་མོལ་རིམ་གྱིས་རེ་བྱེད་ཡ། ཡང་འདིར་ཚོགས་ཐུགས་ལ་དེ་ལྟར་རེ་ཞོག། སྤྱིར་དཔུང་རོང་ཚ་ཁྱེར་རྒན་གི་གླུ་དེ་བཙོང་དུས། སྡིག་སྤྱོད་ཤམ་པ་རྒྱལ་བོ་གི་ཟེར་ནས། ཨོ་དེ་ལྟར་ཁུ་བོའི་གསུང་བ་བཞིན་དུ། དེ་དུས་བབ་བཏང་ནི་ན་འདྲ་ཟེར། ང་ལ་ཡང་གཉིད་ལམ་ཉུང་ཉུང་རེ་ཡོང་ད། ངེད་ཅག་ཐམས་ཅད་ཀྱི་བཀའ་བཞིན་དུ་སྒྲུབ་ཆོག་ཟེར་ནས། དེའི་ནུབ་མོ་གི་སྟོན་མོ་དེ་བྲོས་སོང་ཟིག། ལྷ་སྲས་དགྲ་བླ་རྩེ་བརྒྱུད་ཀྱིས་ཨ་ཁུའི་གཉིད་ལམ་དེ་ཆི་ཟིག་འདྲ་ཟིག་ཡིན་ནི་ན་བསམ་མི་ཞིག་འདུག། དེའི་ཕྱིར་ཉིན་སྤྱིར་དཔུང་རོང་ཚ་ཁྱེར་རྒན་གྱི་བཀོད་པ་བཞག་ནོ་ལྟར་དུ། དཔའ་རྟུལ་རྒྱལ་པོ་དེ་གོ་ཁྲ་འཇའ་ཚོན་ཆེ་ལེ། མི་ཁྲ་ཟླ་བ་ཚེ་ལེ། རྟ་ཁྲ་ཤར་སྒོ་དང་འདྲ་ཡིན་ནས་བུད་སོང་ཟིག། ཞག་མ་གཉིས་ཀྱི་ཉིན་ཕྱེད་ཙམ་ལ། སྲིབ་ཀྱི་བྲག་ར་ཧ་ཅང་ཐག་ཉེ་ནས་དཔུང་རྩེ་གི་ཐོག་ན། ལྕགས་གཅིག་གི་དཔུང་གཡོག་ས་ཟིག་ན་ཡོད་ནོ། དེ་གི་གཞུག་གི་ཐམས་ཅད་པོའི་ཇ་བསྐོལ། འདན་མ་ར་དཔའ་ལ་དུང་སྐྱོང་གསུམ་པོ་རི་དྭགས་བདའ་གི་སོང་ནོའི་ལམ་ཁ་ཟིག་ན། ལྕགས་གཅིག་གི་མྱི་ལོ་ལོན་ལོ་ལོན་ཟིག་ག་ལག་ན་རྐྱང་དཀར་གི་ལག་རྟེན་བཟུང་འདུག་ནས། སྟོད་གླིང་སྨན་གྱི་ལི་ལི་སྐེད་པ་བཀྱག་ཞོར་གི་བསམ་ཁྱི་ཟིག་ཉལ་འདུག། ཁི་ཆོས་རྒད་པོ་ཁྱོད་གང་ནས་ཡོང་། གང་ང་འགྱོ་རྒྱུ། འདི་ན་ཆི་ཟིག་ཡེད་གི་ཡོད། ངི་ཆོ་ལམ་མ་འགོག་པར་འགྱོ་གི་ཆུག་ཟེར་དུས། རྒད་པོ་གིས་ཟེར་ནས། ཁྱེད་ཆོས་ཆི་ཟིག་ཟེར་གི། ང་རྒད་པོ་གང་ང་འགྱོ་རྒྱུ་གང་གི་འདུག་རྒྱུ་ཟེར་འདྲི་རྒྱུ་ཆི་ཡོད། འོན་ཏེ་ད་ལོ་གླིང་དམག་ཤར་ལ་ཕེབས་ཡོད་པ། ང་གེ་སར་གི་ཞལ་ངོ་ཅིག་མཇལ་ཨེ་ཐུབ་བ་བསམ་མི་ཡོང་ནི་ཡིན། དེ་ཟེར་དུས་ཚ་ཞང་འདན་མ་བྱང་ཁྲ་གིས་ཟེར་ནས། ཁྱོད་རྒད་པོ་གེ་སར་མཇལ་གི་ཡོང་ནི་ཡིན་ན། ཁྱོད་མགྱོགས་མོ་བྱས་སོང་ར། གླིང་དཀར་ཕྱུག་ཐང་ཟེར་རྒྱུའི་ཐང་དེ་ན་བབས་འདུག། ངི་ཆོས་ལམ་མ་འགོག་ག་བཏང་ནས་དགའ་ནི། ངི་ཆོས་ཁྱོད་གྲོ་ཁ་ཅང་སྟེར་རྒྱུ་མེད། ཆི་ཟིག་སྟེར་རྒྱུ། ཁྱོད་ཧར་ར་མ་སོང་ན་ངས་མདའ་འཕེན་རྒྱུ་ཡིན་ཟེར་ནས། མདའ་གཞུ་གཉིས་ཀ་གཅིག་བླངས་དུས། གཉིད་ལམ་གི་རྒད་པོ་དག་རླུང་ལྟར་དུ་གར་སོང་འདིར་སོང་མི་ཤེས། དེ་ནས་གླིང་གི་དཔའ་བོ་ཆོ་ཡར་ར་ཙིག་གེ་ཟིག་ག་སོང་དུས། ཡིད་མི་ཆེས་པའི་ངང་དེར་འདི་ཆི་ཟིག་ཡིན་ན་བསམ་འདུག་དུས། སྔོན་གྱི་རྒད་པོ་ཡོད་སའི་ཤུག་ཁ་དེ་ན། ཞི་མོ་ཟིག་ག་ལྕགས་གཅིག་གི་ཡག་མ། ཡིད་དུ་འོང་བ་ཟིག་གི་གསུམ་གི་གླུ་ལེན་ཞོར་ར་བསྡད་བཞག། ཁི་ཆོས་འདི་ཆི་ཟིག་ཡིན་ནི་ན་བསམ་འདུག། དེ་ནས་ངི་ཆོ་འདི་གི་འདུག་ག། ཁྱོད་སྐྱེས་བུ་གསུམ་གང་ནས་བྱོན། རྟ་ཡི་ཤ་དག་དེ་ན་ཅི་ཡོད། འདི་གི་གཞུག་ག་ཆང་འཐུང་ཟེར་ནས། ཞི་མོ་གསུམ་པོ་དེ་ཚུར་ར་རྒྱུག་གི་ཡོང་བས། གླིང་གི་དཔའ་བོ་ཆོ་ཆང་ལ་སྐྱེས་ཏེ། གླིང་གི་དཔའ་བོ་གསུམ་པོ་ཡིད་ལ་དོགས་པ་སྐྱེས་ནས་ཆང་མ་འཐུང་བ་དཔའ་ལ་སེང་སྟག་ཨ་དོམ་གིས་ཟེར་ནས། ཡ་མོ་རེ། ཁྱོད་གསུམ་བརྒྱ་ཡར་འགྱོ་ར་སྟོང་མར་ཕྱིར་ཐམས་ཅད་ལ་ཆང་འདྲེན་མཁན་གི་བུ་མོ་རེད་ནས། ངི་ཆོ་ཆང་འཐུང་མཁན་གི་མྱི་མིན་ཟེར་ནས་འགྱོ་ཆི་ཡེད་དུས། བུ་མོ་གསུམ་པོས་ཟེར་ནས། ཡ་སྟག་དཀར་བཟོ། ཕ་ཆེན་བུ་ཡི་གསུང་དེ་ཡག་པོ་ཅང་མེད་ཀ། བོད་གི་གཏམ་དཔེ་ལ། ཇ་ཨ་ཟི་དེ་ལ་སྐྱོར་ཡ་དགོ་ནི་རེད། སྐྱོར་ཡ་ཨ་ཟི་མར་དཀར་ཡིན་ནི་རེད། ཕ་ཆེན་བུ་ལ་སྐྱོར་ཡ་དགོ་ནི་རེད། སྐྱོར་ཡ་ན་ཆུང་བུ་མོ་དགོ་ནི་རེད་ཟེར་ནི་རེད། ལྷམ་འཇོག་ར་སྐེ་འཆིང་བདག་གི་ར་འགི་ཡ་རྗེ་རྗེ་ཨེ་ཡིན་ཟིག། དཔའ་ལ་གིས་ཟེར་ནས། ཡ་བུ་མོ་ཁྱོད་སྣང་བ་དགུང་གི་མཐོ་ར། ཇ་ཨ་ཟི་སྐྱོར་ཡ་ལས་དགོ་ར། སྐྱོར་ཡ་མེད་རུང་འཐུང་ནི་ཡོད། སྟག་ཤ་ར་སྐྱོར་ཡ་ལས་དགོ་ར། མ་བུ་མོ་མེད་རུང་བསྡད་ནི་ཡོད། ལྷམ་འཇོག་ར་སྐེ་འཆིང་མི་བརྗེད། བདག་གི་ར་འགི་ཡི་མི་བརྗེད་ཟེར་ནས། ཁ་མཚར་མང་བོ་གླེང་ནོའི་སྐབས་དེ། གླིང་གི་དཔའ་ཐུལ་ཆོས། ཁི་ཆོས་བསད་བསད་གི་རི་དྭགས། ཕྱི་ཤ་ན་བཏགས་བཞག་ནོ་ཐམས་ཅད་པོ་མེད་ནི་གི་ལོག་སོང་ཟིག། དེ་དུས་ཚ་ཞང་འདན་མ་གིས་ཨོ། ཨ་ཆོས་དེ་རིང་བསད་ནོའི་ཤ་ཐམས་ཅད་པོ་གཅིག་ར་མེད་གི། བུ་མོ་འདི་ཆོས་བརྐུས་སོང་ནི་རེད་ཟེར་ཏེ་མཆོང་ཡེ་སོང་དུས། ད་གི་བུ་མོ་ཆོ་ཡང་གར་སོང་འདིར་སོང་མ་རིག་ད། དེ་ནི་དཔོན་པོ་ཆོ་ཐུང་དེ་ཞི་མོ་གི་སྤྲུལ་ལས་ཤ་ཆེ་རེ་བྲོས་སོང་ནི་རེད། དེ་ནས་གླིང་གི་དཔའ་ཐུལ་གསུམ་པོ་དེ་མར་ར་ཡོང་བས། སྔོན་གི་གོ་ས་དེ་ལ་ཐོན་དུས། གླིང་གི་དཔའ་བོ་ཆོས་ཤ་བཙོས་ཇ་བསྐོལ་བསྡད་བཞག། ཆོ་ཐུང་གིས་ཟེར་ནས། ཁྱེད་ཆོས་སྡུག་ཨེ་དག་ད། ངི་ཆོས་ཤ་ཟ་ས་མེད་སྒུག་བསྡད་ཡོད་དྲ། ལག་ཤ་འདྲ་ཨེ་ཡོང་ད། ཟེར་དུས་ཤན་པ་གིས་ཧབ་གི་ཙིག་ར་ཡེ་ལེ། ཁྱེད་ཆོ་གསུམ་པོའི་འདམ་སོན་ཆེ་རེ། རི་དྭགས་བདའ་གི་སོང་ནི་རེད་ར་ལག་གྲོ་ཤ་ཟིག་མ་ཡོང་ཟིག། དཔོན་པོ་ཁྲོ་ཐུང་གི་ལག་ན་མཚོན་ཆ་ཁབ་ཟིག་མ་ཁྱེར་ར། སྣ་གསུམ་གི་ཤ་ཁྱེར་རེ་ཐོན་ད། ཟེར་དུས་གླིང་གི་དཔའ་བོ་གསུམ་པོས། ད་སོ་མ་གི་ཞི་མོ་དེ་ཆོ་གསུམ་པོ་ཁྲོ་ཐུང་གི་སྤྲུལ་བ་ཡིན་བསམ་མས། དཔའ་ལ་སེང་སྟག་ཨ་དོམ་གིས་ཟེར་ནས། ངི་ཆོ་གསུམ་པོའི་མཚོན་ཆ་མདའ་མོའི་བྲོ་བ་བླངས་ཡིན་འདྲ། དཔོན་པོ་ཁྲོ་ཐུང་གི་སེམས་གི་མཚོན་ཆ་གི་བྲོ་ཤ་བླངས་ཡིན། སྔུན་ན་ཁྱེར་རེ་སོང་བ་བཙལ་བཞག་གོ་གི། ད་ངི་ཆོས་ཧ་གོ་གི་ཟེར་ནས། དོན་གི་བཤད་ན། རང་ནི་མ་དགེ་ཐུན་མོང་བྱེད་ཟེར་ནས། སྣ་ཤས་འབྲང་བར་བྱས་ཏེ་དེའི་དགོང་མོ། གླིང་གི་དཔའ་བོ་ཆོས་སྣ་གི་ཤ་བཙོས་དེ་གི་བཞག་བཏང་ཟིག། ཕྱི་ཉིན་ནངས་དུས་སྔ་སེ་ལངས་ཡིན། ཉི་འཛུམ་ལྟ་འཛུམ་གི་ཕེབས་དུས། སྲིབ་རིའི་བྲག་དེའི་འདབས་ལ་གཏེར་བདག་སྲིན་མོའི་སྤྲུལ་བ། བུད་མེད་ལང་ཚོ་དང་ལྡན་པ་བཅུ་གིས། ལ་ལ་གིས་ཇ་བསྐོལ་གོ་གི། ལ་ལ་གིས་མེ་ཏོག་འཐུ་གོ་གི། ལ་ལ་གིས་གླུ་དབྱངས་ལེན་གོ་གི། སྙན་པའི་གླུ་དབྱངས་ར་གླིང་བུ་བས། གླིང་གི་དཔའ་ཐུལ་ཐམས་ཅད་ཀྱིས་རིག་མ་ཐག་དེར། ཐམས་ཅད་པོས་དགའ་བའི་རྣམ་འགྱུར་དང་བཅས་ནས། ཞི་མོ་བཅུ་ཐམ་པ་བོའི་ནང་གི་བུ་མོ་གཉིས་གསེར་བུ་ལས་བསྡད་བཞག་གླིང་གི་དཔའ་ཐུལ་ཆོ་གླུ་འདི་ལེན་གི། ཨོ་ན་ཡང་། གླུ་དབྱངས་ཀྱིས་འབོད་པའི་ཡང་གདུང་ཚིག་འདི། ངག་སྙན་པོ་ལྷ་ཡི་ཡང་སྣེ་མོ་དྲོངས། ས་འདི་འདྲ་སྲིབ་རི་ཡང་བྲག་འདབས་ན། མ་ངུ་བཟོ་མཁའ་འགྲོའི་ཡང་ཚོགས་གྲལ་ནས། དུས་དེ་རིང་ལྟད་མོ་ཡང་ཡོང་ལེ་ཡིན། ས་འདི་ན་ཡོང་བའི་ཡང་སྟག་ཤར་བཟོ། ཡུལ་གང་གི་ཕྱོགས་སུ་ཡང་འགྲོ་རྒྱུ་ཡིན། གཏམ་མ་གསང་སྐད་ཆ་ཡང་དྲང་བོར་ཤོད། བོད་གནའ་མི་བགྲེས་པོའི་ཡང་བཤད་རྒྱུན་ལ། ཞིང་ལྗང་ཆུང་ཉི་མའི་ཡང་མ་ཚིག་ཁར། ཆུ་སྦྲང་ཆར་འབབ་པ་ཡང་སྔོན་གྱི་ལས། ཤིང་ཤིག་གི་ལོ་མ་ཡང་མ་སྐམ་ཁར། ཆུ་ཁུ་ཡུག་འབབ་པ་ཡང་སྔོན་གྱི་ལས། ང་བུ་མོ་གནས་ལ་ཡང་མ་སོང་ཁར། ཆུ་སྟག་ཤར་ཡོང་བ་ཡང་སྔོན་གྱི་ལས། བུ་ཁྱོད་ཚོའི་བཅའ་མ་ཡང་ང་ཚོས་བྱེད། རྒྱུ་གཟབ་གི་ཚང་བ་ཡང་ངེད་ལ་ཡོད། ཟས་ཞིམ་པོ་ཟོས་ན་ཡང་ངེད་ལ་ཡོད། ད་ཚུར་ཕེབས་སྟག་ཤར་ཡང་དཔའ་བོ་རྣམས། ཇ་ཨ་ཟི་གསོལ་དང་ཡང་ཟས་ཀྱི་མཆོག་དེ་གོ་ན་རྣ་བའི་ཡང་བཅུད་དུ་ཤོག་ད་མ་གོ་ད་རུང་ཡང་ཡང་བསྐྱར་ཡོད། ཞི་མོ་གཉིས་ཀྱིས་གླུ་དེ་བླངས་དུས། སྡིག་སྤྱོད་ཤན་པ་རྒྱལ་པོ་གི་སེམས་མ། ཨེ་བུ་མོ་འདི་འཇུག་ཚིག་ལྟ་རྒྱུ་ན། འདི་ལྷུ་ཆེ་ཙིག་ད་རེད། འདི་སྲིན་མོའི་སྤྲུལ་བ་ཡིན་ན་ད་ཁྲིག་ཁྲིག་མེད་གི་བསམ་མེད། སྐད་ཆུང་ཆུང་ཡེ་ལེ། དཔའ་བོ་གཞན་པ་ཆོ་ཁྱེད་ཆོ་ཉན་པར་ཞོག་འདི་སྲིན་མོ་གི་སྤྲུལ་བ་ཡིན་ན་ཐང་གི་ཟེར་ནས་མགོ་སྒུར་རེ་བཤད་ཟིག་དེ་དུས་དཔོན་པོ་ཁྲོ་ཐུང་གི་སེམས་མ། བུ་མོ་འདི་མོ་ཡག་མ་ཏག་ཏག་འདི་ད་ལྷ་གི་སྤྲུལ་བ་ཡིན་ནོ་ད་ཐག་ཆོད་ཡིན་རྒྱུ། མྱི་རེ་རེ་གི་ཞི་མོ་ཁུར་རེ་བཅའ་མ་ཡེ་གཏོང་རྒྱུ་ན་འགྲིག་གི་ཟེར་ནས། འདི་མོ་བུ་མོ་མཚར་སྡུག་ཅན་ཟིག་ལག་ཡོང་ན། བུ་མོ་ཡག་མ་ཏག་ཏག་རེ་ར་དེའི་ནང་གི་ཆེད་དུ་ན་འགྲོ་འཕགས་དོ་ནོ། ང་རང་གི་ལག་ཅིག་ཨེ་ཡོང་བ་བསམ་མེད་གསུར་ར་བུད་ལེ། དཔོན་པོ་ཁྲོ་ཐུང་གི་ཟེར་ནས་ཡ། ས་འདི་ན་ཐུབ་ཀི་སྨན་ཆུང་བཟོ། དོན་གལ་ཆེན་ཟིག་ལ་ངི་ཆོ་འགྱོ་གི་ཡོད། ཁྱོད་ལྗང་ཆུང་ཉི་མའི་ཚེ་འདུག་ན། འཇིགས་སྐྱོབ་སྦྲང་ཆར་སུ་མ་བྱེད། ཁྱོད་ཞིག་གི་འབྱུང་བའི་ཚེ་འདུག་ན། ང་སྟོང་བསླབ་བྱ་ང་ཡིས་བྱེད། མ་ཁྱེད་ཚོ་གནས་མ་སོང་ན། ཕོ་ང་ཡིས་བཅའ་མ་བཞག་ན་ཆོག་དུས་འདི་གི་འཇིག་ནས་འབའ་ཟིག་འཇོག་ཚེ་ཕྱི་མ་འགྲིག་ནས་ན་ཟིག་འཇོག་ཟེར་དུས། ཞི་མོ་དེ་ཆོ་ཡིན་གི་གཅིག་གི་གཅིག་ག་མྱིག་ཟུར་གི་ལྟ་རེས་ཡེ་ལེ། ཅིམ་ངར་གི་རྒྱག་རེས་ཡེ་དུས། ནང་གི་ཞི་མོ་ཁུར་ཟིག་མཐའ་ཀ་བུད་ལས་བསྡད་བཞག་ཡ་ཁོ་རེ་གླང་ཕྲུག་བཟོ། དགྲ་ཤ་བའི་སྒོ་འགྲམ་བྱེད་པའི་དུས། མ་རྒན་མོ་ཡིན་རུང་མདའ་གཞུ་བཟུང་། དེ་རིང་མར་བསྡད་སྲིན་མོ་ངས་ཚེ་ཟད་གླང་ཕྲུག་སྲོག་རྩ་གཅོད་ཟེར་ནས། སྲིན་མོ་འཇིགས་སུ་རུང་བ་ཟིག་གི་ལོག་གི། ཡ་ཁ་གནམ་ར་མ་ཁ་ས། ལྕེ་བར་སྣང་ར་ནུ་མ་གཉིས་ཀ་རྒྱབ་བ་གཡུག་མི་དགའ་ར་འདྲ་བའི་སྲིན་མོ་གྲངས་མེད་པ་གི་མཐའ་སྐོར་ཡོང་དུས། དཔོན་པོ་ཁྲོ་ཐུང་སྐྲག་སོང་ཡི་ཧར་རྒྱུག་ཚུར་རྒྱུག་ཆ་ཟིག་འགྲོ་ས་གི་ལམ་མ་རྙེད་ལ་དེ་གི་རྒྱ་སོང་ཟིག་གཞན་པ་དཔའ་རྟུལ་ཆོ་ཅི་བྱེད་འདི་བྱེད་མེད་པའི་ངང་གི། དགའ་བདེ་ཆོས་སྐྱོང་བེར་ནག་གི། སེ་ར་མཛུབ་ཁྲིད་ཀྱི་གདམས་ངག་ཐོག་སེར་གྱི་འཁོར་ལོ་བསྐོར་རེ། དགའ་བདེ་ཆོས་སྐྱོང་བེར་ནག་ཁོང་རིགས། དཔལ་ལྡན་མགོན་པོ་གི་སྐུར་བཞེངས་ཡེ། སྲིན་མོ་ཐམས་ཅད་པོ། འཇིགས་སུ་རུང་བའི་ཚུལ་ཟིག་བསྟན་ཏེ། ཚག་ཚག་ཟེར་དུས་སྲིན་མོ་ཐམས་ཅད་པོ་འཇའ་ཡལ་བ་ལྟར་དུ་མེད་སོང་ཟིག་དེ་ནས་གླིང་གི་དཔའ་རྟུལ་ཆོ་ཡིན་གི་བྲག་རི་དེའི་རྩ་བ་ཡར་སོང་བའི་བལྟས་དུས། བྲག་ཟིག་ག་གླང་ཆེན་གི་སྣ་རྒྱག་ན་ར་ཟིག་གི་རྩེ་མོ་ན། སྟག་ཟིག་ག་འཇིགས་སུ་རུང་བ་ཟིག་གི་ངར་སྒྲ་གི་ས་འདར་ནི་ཟིག་ལས། གླིང་གི་དཔའ་བོ་ཆོས་སྟག་དེ་བལྟས་བསྡད་ཞོར་དུས། དཔོན་པོ་ཁྲོ་རྒྱལ་ཡང་རྒྱ་དོ་ནོ་ཡར་སོང་ཡི་དཔའ་བོ་ཆོའི་རྩིབ་བ་ཐོན་དང་ཟིག་ དཔའ་ཐུལ་ཁྱོད་ཨ་ཁུ་ཁྱོད་ཆི་ཟིག་ཡེད་གི་བསྡད་ནི་ཟེར་དུས། དཔོན་པོ་ཁྲོ་ཐུང་གིས་ཟེར་ནས། ངས་སྲིན་མོ་ཐམས་ཅད་པོ་འདུལ་དགོས་ནོའི་ཕྱིར་དུ། ང་མི་འཇིགས་པའི་ཏིང་ངེ་འཛིན་ལ་བསྡད་ནི་ཡིན་ཟེར་ཟིག། དཔའ་ལ་སེང་སྟག་ཨ་དོམ་གིས་ཟེར་ནས། ཁྱོད་ཁུ་བོ་ད་ཇ་མ་ལོན་པའི་ཏིང་ངེ་འཛིན་ལ་བསྡད་ན་མ་གཏོགས། ཁྱོད་སྲིན་མོ་ཚོ་འདུལ་རྒྱུ་ཧར་ར་ཞོག་ར། དེ་རིང་དགའ་བདེ་མེད་རྒྱུ་ན། ཁྱོད་ངོ་མ་འཆི་བའི་ཏིང་ངེ་འཛིན་དག་གོ་བསྡད་བཏང་ད་ཟེར་དུས། དཔའ་ཐུལ་ཞན་པ་ཁྱོད་ཧབ་གི་བཙུགས་ལས་རི་ལུང་ཚོ་གང་སོང་ཟིག། དེ་ནས་སྟག་དེ་ཐར་མཆོང་ཡོང་དུས། གླིང་གི་དཔའ་ཐུལ་ཐམས་ཅད་པོ་གོམ་གང་ཕྱི་ནུར་མེད་ལ། མདའ་གྲི་གི་ངོ་ལེན་ནས་གོ་དུས་ཁྲོ་ཐུང་གི་སེམས་མ། དཔའ་ཐུལ་འདི་ཆོའི་སྔུན་ཚོ་གི་ངས་ཅི་ཟིག་ཡེད་གི་སྟག་འདི་གསོད་ཐུབ་འགྱོ་རྒྱུ་ན། གལ་ཏེ་གསོད་མ་ཐུབ་ནི་ཚང་མ་ར་ངས་ངར་ངར་ཟིག་ཡེད་རྒྱུ་ན། དཔའ་ཐུལ་ཁྱོས་དེ་རིང་ང་སྟག་ག་ཟ་གི་ད་ཞིག་གཏོང་ནི་མ་རེད་བསམ་མས། སྲིན་སྤྲུལ་དེ་ཤུབ་གི་བྱང་ཡིན་མཆོང་དུས། སྟག་གི་ལྕེ་ཟིག་ཡེད་གི་ཁྲོ་ཐུང་གི་ལག་གི་རལ་གྲི། ཅིར་ཉིད་དུ་སྟག་གིས་ཉིད་བཏང་ཟིག། ཁྲོ་ཐུང་སྐྲག་སོང་བས་ངོ་ཚ་ཡི་ཕྱི་ནུར་ཡེད་དུས། ཤན་པ་གི་ལག་མགོ་འཕུར་རེ། ཁྱོད་ཕྱི་ཚོ་གི་བལྟས་ན་ཁྱོད་དུད་འགྲོ་སྟག་གི་ཟིག་ཡེད་དོ་གི་ར། ཁྱོད་ནང་ན་ཞེ་སྡང་ཆེན་པོ་མྱེ་ལྟར་དུ་འབར་གོ་གི། ཁྱོད་ཤ་ཞེན་འདོད་ཆགས་ཁྲག་ལྟར་དུ་འཁྲུག་གོ་གི། ཁྱོད་གཏི་མུག་ཆེན་པོ་བྱང་ལྟར་དུ་འཐིབས་གོ་གི། ངས་དེ་རིང་སྲིན་མོ་ས་ལ་རྡེབ་ཟེར་ནས། སྡིག་སྤྱོད་ཤན་པ་གི་སྟག་གི་སྣ་གཡས་གཞོགས་གི་བཟུང་དུས། དེ་ར་མཉམ་དུ་དགའ་བདེ་གི་གཡོན་གཞོགས་གི་བཟུང་བཏང་ཟིག། དེ་མིན་གླིང་གི་དཔའ་ཐུལ་ཐམས་ཅད་ཀྱི་གྲི་མདུང་གང་སུ་ནས་དེ། དཔོན་པོ་ཁྲོ་ཐུང་ཡང་སྟག་གི་རྐང་བ་འཐམས་མས། སྟག་གི་ཕྱི་ནུར་ཟིག་འཐེན་ནས་དཔོན་པོ་ཁྲོ་ཐུང་ཁ་ནང་གཅིག་བསད་བཏང་ཟིག། སོ་བཏབ་ནོ་མ་ཆོད་ཟིག། ཉིད་ན་ར་ཉིད་མ་ཐུབ་དུས་ཁྲོ་ཐུང་གི་སེམས་མ། ང་ནི་སྟག་འདིས་ཆོད་རྒྱུ་མི་ཆོད་གི། བསད་ན་ཡང་མི་ཆོད་གི། སྔོན་ན་ང་ལོ་7ཡིན་ནི་སྐབས། སྲིན་ཁེ་ཚེ་ར་བ་གི་ཁོག་གི་ངི་ཅི་ཙིག་ཡིན་འདི་ནི། ད་ཐེངས་ཡང་ངས་སྟག་འདི་ཁོག་གི་བསྡད་བཞག་གི་གསོད་ཐུབ་འགྱོ་རྒྱུ་ན། ང་མཚན་སྙན་གྲགས་ཆེན་པོ་ཟིག་ཐོབ་རྒྱུ་རེད་ར་ནང་སྒོས་སུ་འཇང་ཕྲུག་ར་མི་ཆུང་གཉིས་ཀ་ང་དཔའ་གཏམ་དཔུང་མེད་རྒྱུ་ཟིག་ད་ཡོད་གི་བསམ་མས། བློ་རྒྱུ་ཤུབ་གི་བྱང་ཡིན་སྟག་གི་ཡ་ཁ་གི་ངོ་ཙིག་ཟིག་ར་ཅང་མ་གནོད་ཟིག། སྟག་གི་ངར་སྒྲ་ཟིག་བརྒྱབ་ནོ་ར་ཁྲོ་ཐུང་སྐྲག་ངང་མ་བཟོད་ལ། ཡ་ཨ་ཕོ་དཔའ་ཐུལ་ཚོ། ང་ད་ལྟ་ལེན་རོགས་མ་གཏོགས། ཁུ་བོ་འཆི་རྒྱུ་རེད་ཟེར་ནས་སྟག་གི་ཁ་ནང་ན་ནར་ནར་དུ་འབོད་གོ་གི། དེ་དུས་འབྲུ་དགའ་བདེ་ཆོས་སྐྱོང་བེར་ནག་གི་ངེས་མེད་ལྷ་འདྲེ་མཆོང་བའི་གཤོག་པ་དེ་སྟག་གི་སྐེ་བཅིངས་ཡིན། སྟག་དེས་རྫུ་འཕྲུལ་ཆི་མོ་བསྟན་ན་ར་ལས་རྒྱུ་མེད་སོང་ཟིག། དེ་དུས་དཔོན་པོ་ཁྲོ་ཐུང་ར་སྲིན་སྤྲུལ་གཉིས་ཀ་སྟག་གི་སོ་ཟུར་གི་ཐར་གཅིག་ཡོང་དུས། དཔའ་ལ་སེང་སྟག་ཨ་དོམ་གིས་ཁྲོ་ཐུང་བ་ངོ་མཚང་ཟིག་འདྲི་དགོ་གི་བསམ་མས། ཨ་ཁུ་ལགས། ཁྱོད་ལྷ་རྟ་མགྲིན་དམར་བོས་ཁྱོད་དེ་རིང་མི་སྐྱོབ་ག། སྟག་གི་ཁ་ནང་ན་བཞུགས་སྡོད་ནོ་མ་གཏོགས། ཁྱོད་ཁེ་རེ་ལས་གཏོང་རྒྱུ་ཅང་མེད་ག། སྔོན་ན་རྗེ་སེང་ཆེན་སྐུ་ན་ཕྲ་དུས་ན། ནགས་གི་རི་བོ་གཅན་གཟན་འདུལ་བའི་སྐབས་སུ། སྟག་གཞུང་གི་ཁ་ནང་ང་འཛུལ་ནོ་རིག་ནོ་མ་གཏོགས། ཁྱོད་ད་ཐེངས་ཨ་ཁུས་རྫུ་འཕྲུལ་བསྟན་ནོ་རིག་རྒྱུ་ཅང་མེད་ག་ཟེར་དུས། དཔོན་པོ་ཁྲོ་ཐུང་ཚིག་པ་ཟོས། ཁྱོད་དཔའ་ལ་སེང་སྟག་ཨ་དོམ་ཟེར་ནོ་ཕྱོགས་བཞི་ལ་གྲགས་པའི་མྱི་ཡིན་ན་ར། དེ་རིང་དགའ་བདེ་ར་ཤན་པ་གཉིས་ཀ་མིན་གྱི་ན། ཁྱོད་དཔའ་རྟགས་འདི་བསྟན་ད་བསམ་རྒྱུ་ཟིག་རིག་རྒྱུ་ཅང་མེད་ག། ཟེར་ནས་ཁི་གཉིས་ཀྱིས་དེ་གི་ངོ་མཚང་ཟིག་འདྲི་རེས་ཡེད་གོ་དུས། འབྲུ་དགའ་བདེ་ཆོས་སྐྱོང་བེར་ནག་གིས་ཟེར་ནས། ཡ་ད་དེ་རིང་ཨ་ཆོས་འདི་ན། འཐབ་རྩོད་གི་ངོ་ལེན་གི་མེད་དུས་ངན་ལན་ཆོ་ལེན་གི་སྐད་ཆ་བཤད་གི་མ་འདུག། དེ་ཟེར་ནས་འབྲུ་དགའ་བདེ་གིས་སྟག་སྡིགས་མཛུབ་ཡེད་ནས། སྟག་གི་སྐེ་གི་ལྕགས་སྒྲོག་དེ་བཟུང་གཅིག་འཐེན་དུས། སྟག་དེ་བུ་མོ་ལོ་16གི་ན་ཚོད་དང་ལྡན་པ། སྐེ་ན་གཤོག་པ་གིས་བཅིངས་བཞག་ནི་ཟིག་གི་ལོག་སོང་ཟིག། བུ་མོ་དེས་ལག་པ་གཉིས་ཀ་ཐལ་མོ་སྦྱར་རེ་བསྡད་བཞག། ཨེ་མ་ངོ་མཚར་ཤིན་ཏུ་ཆེ། ང་མ་ཤེས་མ་མཁས་ནོ་ཐམས་ཅད་པོ་མཐོལ་ལོ་བཤགས། ང་མ་གསོད་སྡིག་པ་ཆེ་བའི་རྒྱུ། སྲིབ་རིའི་བྲག་ན་གཏེར་ཁ་ཡོད། དེའི་གཏེར་བདག་སྲིན་མོ་ང་རང་ཡིན། དེ་རིང་སྲོག་གི་རིན་དུ་འབུལ། དེ་ཟེར་དུས་ཤན་པ་གིས་ཟེར་ནས། དེས་ན་དེ་རིང་གཏེར་དེ་ཐམས་ཅད་པོ་ཁྱོའི་སྲོག་གི་རིན་པ་ཤོད་ལ་ཐོངས་ར་ངས་ཁྱེད་ཆོ་མི་གསོད། དང་པོ་མནའ་ཟིག་སྐྱོལ་ཟེར་དུས། ང་མ་བསད་ན་གཏེར་ཁ་ཁྱེད་ཚོའི་ལག་ཏུ་མི་འཇོག་ན་ཟེར་ནས་མནའ་བསྐྱལ་ཟིག། ཡང་ཤན་པ་གིས་ཁྱོད་ཀྱི་གཏེར་གང་ན་ཡོད་སྟོན་ཟེར་དུས། ངས་བསྟན་ན་ཆོག་གི་ཟེར་ནས། སྲིབ་རིའི་བྲག་འདིའི་རྩེ་ན་གླང་པོ་ཆེ་གི་སྣ་རྒྱག་འདྲ་བའི་ནང་ག་ན་ཡོད། ཁྱོད་དཔའ་རྟུལ་ལས་དབང་དང་མཐུ་བཙན་པ་ཟིག་ཕེབས་ན། དེ་རིང་བླངས་ན་ཆོག་རྒྱུ་རེད་ཟེར་དུས། ཤན་པ་གིས་འོ་ན། ཁྱོད་ཁྲོ་ཐུང་སོང་བ་གཏེར་ལེན་དགོ་ཟེར་དུས། བུ་མོའི་སྐེ་གི་གཤོག་པ་དེ་བཤུས་གི། ཁྲོ་ཐུང་ར་བུ་མོ་གཉིས་ཀ་རྫུ་འཕྲུལ་གི་ངང་གིས་བྲག་རྩེ་དེ་ཕེབས་སོང་ཟིག། དཔོན་པོ་ཁྲོ་ཐུང་གི་ལག་རྡོ་རྗེ་ཟིག་བཟུང་བས། བྲག་སྣར་རྒྱག་འདྲ་བའི་སྟེང་དུ་བཞུགས་གི། བུ་མོ་དེ་གསང་ཡུམ་གི་ཚུལ་དུ་བསྡད་ལས། དེ་ནས་དཔོན་པོ་ཁྲོ་ཐུང་གིས་ལྷ་ལ་རམ་མདའ་བཀྲམ་པའི་གླུ་འདི། སྣང་སྲིད་ཟིལ་གྱིས་གནོན་པའི་རྔ་སྒྲ་ལ་དྲངས་ནས་བླངས་ནི་རེད། འོ་ན་ཡང་གླུ་ཨ་ལ་ཐ་ལ་ཡང་ཐ་ལ་རེད་ལ་ཡ། གླུ་ཐ་ལ་གླུ་ཡི་ཡང་ལེ་ལུགས་རེད་ལ་ཡ། གླུ་མཆོད་ཅིག་གོང་མ་ཡང་ལྷ་ལ་མཆོད་ལ་ཡ། ད་སྟེང་ཕྱོགས་ལྷ་ཁམས་ཡང་ཡངས་པ་ནས། ད་ལྷ་ཆེན་ཚངས་པ་ཡང་དཀར་རོ་ལ་ཡ། ད་ལྷ་དམག་བྱེ་བ་ཡང་འབུམ་གྱིས་བསྐོར་ཡ། ད་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ད་འོག་ཕྱོགས་ཀླུ་ཁམས་ཡང་ཡངས་པ་ནས། ད་ཀླུ་རྒྱལ་གཙུག་ན་ཡང་རིན་ཆེན་ལ་ཡ། ད་ཀླུ་དམག་བྱེ་བ་ཡང་ས་ཡིས་བསྐོར་ཡ། ད་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ད་བར་ཕྱོགས་བར་སྣང་ཡང་ཡངས་པ་ནས། ད་དགྲ་བླའི་གཉན་སྟག་ཡང་དམར་རོ་ལ་ཡ། ད་གཉན་དམག་དུང་ཕྱུར་ཡང་སྟོང་གིས་བསྐོར་ཡ། ཡ་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ད་དཔའ་སངས་སྲིད་པའི་ཡང་མཁར་ནང་ནས། ད་དགྲ་བླའི་བྲག་དམར་ཡང་ཆེ་གི་ལ་ཡ། ད་དགྲ་ལྷ་300ཡང་དྲུག་ཅུས་བསྐོར་ཡ། ད་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ཡང་དགྲ་བླའི་ཁྲ་ཚང་ཡང་གོང་མ་ནས། ད་མགྲོན་གཡག་དར་མ་ཡང་13ལ་ཡ། ཡང་ཝེར་མ་1022 བསྐོར་ཡ། ད་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ད་དམར་རྒྱལ་མཐོན་པོའི་ཡང་རི་རྩེ་ནས། ཡང་ཡུལ་ལྷ་དམར་རྒྱལ་ཡང་སྤོམ་ར་ལ་ཡ། ད་འཛམ་གླིང་གཞི་བདག་ཡང་འཁོར་གྱིས་བསྐོར་ཡ། ད་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ད་མི་བསྐྱོད་མཁའ་འགྲོའི་ཡང་འདུ་ར་ནས། ཡང་ནེ་ནེ་རྣམ་སྨིན་ཡང་རྒྱལ་མོ་ལ་ཡ། ད་དམར་རྒྱལ་དགྲ་ཀའི་ཡང་ཚོགས་ཀྱིས་བསྐོར་ཡ། ད་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ད་དམར་ནག་འབར་བའི་ཡང་གཞལ་ཡས་ནས། ཡང་ཁྲོ་བོ་དབང་གི་ཡང་རྟ་མགྲིན་རྒྱལ་ཡ། ཁྲོ་ཤལ་འཁོར་ཚོགས་ཀྱིས་ཡང་ཡོངས་ཀྱིས་བསྐོར་ཡ། ད་དེ་རིང་ཁྲོ་རྒྱལ་ཡང་གྲོགས་ལ་བྱོན་ཡ། ད་གཏེར་ཁ་ལེན་པའི་ཡང་ལས་མཛོད་ཅིག་ཡ། ད་མ་གཡེལ་མ་གཡེལ་ཡང་སྲུང་མའི་གཙོ་ཡ། དུས་རྒྱུན་དུ་བསྟོད་བསྟོད་ཡང་སྒྲུབ་སྒྲུབ་སྟེ། ད་དེ་རིང་མེད་ན་ཡང་ལྷ་མེད་ཡིན་ཡ། ད་སྒྲུབ་ལ་བརྩོན་ཀྱང་ཡང་དོན་གོ་ཆུང་ཡ། ད་ཨ་ཅང་ཁ་མཚར་ཡང་ཀླུ་ཆུང་ཡིན་ཡ། ད་ས་འདིའི་ས་ངོ་ཡང་མ་ཤེས་ན་ཡ། འདི་སྲིབ་རིའི་བྲག་གི་ཡང་ཡང་སྟེང་ནས་ཡ། ད་སྣ་རྒྱག་འདྲ་བའི་ཡང་གོང་ཐོག་རེད་ཡ། ད་ང་འདྲ་ང་ངོ་ཡང་མ་ཤེས་ན་ཡ། ང་ཆོས་རྒྱལ་སྟག་རོང་ཡང་སྡེ་བ་ནས། ད་འཛོམས་དྲུག་རྗེས་ལས་ཡང་སྟག་རོང་དཔོན་ཡ། སྲིན་ཁའི་ཚེ་ར་བའི་ཡང་ཁ་གནོན་ཡིན་ཡ། ད་གཏེར་ཁ་ལེན་པའི་ཡང་གཏེར་སྟོན་ཡིན་ཡ། ང་གླུ་འདིའི་གླུ་ངོ་ཡང་མ་ཤེས་ན་ཡ། ད་སྐྱིད་སྡུག་ཅ་ཆང་ཡང་མཚར་ལ་ལེན་ཡ། ཡང་སྡུག་སྡུག་རང་སེམས་ཡང་སྲོག་ལ་ལེན་ཡ། ད་ཁྲོམ་དཀྱིལ་སྟོང་གསུམ་ཡང་སྲིད་གནོན་ལེན་ཡ། ཡང་རྟ་གོང་ཡོབ་ཆེན་ཡང་འཇང་ལ་ལེན་ཡ། ད་དམག་སྤྱིའི་སྟག་མོ་ཡང་ངར་ལ་ལེན་ཡ། དུས་རྒྱུན་དུ་ཧ་ལ་ཡང་ཧི་ལ་ལེན་ཡ། ད་གཏེར་ལེན་དུས་སྣང་སྲིད་ཡང་སྲིད་གནོན་ལེན་ཡ། ད་དེ་རིང་ཉི་མའི་ཡང་གདོང་འདི་ལ་ཡ། དཔའ་རྟགས་མ་ལེན་པའི་ཡང་རེ་ལ་བབ་ཡ། ཡང་རིན་ཆེན་གསེར་གྱི་ཡང་ཀ་རྡོ་ར་ཡ། འདྲེ་གཡུར་སའི་ཕྱིར་བུར་ཡང་གང་ལས་རེད་ཡ། ང་ཁྲོ་ལས་ལེན་པའི་ཡང་དུས་ལ་བབ་ཡ། ཡང་དེ་ནས་སོན་དང་ཡང་དཔའ་རྟུལ་རྣམས་ཡ། ཕོ་ང་དང་འདྲ་ན་ཡང་འཕུར་ལ་ཤོག་ཡ། བྲག་སྣ་རྒྱག་འདྲ་བའི་ཡང་ཡང་སྟེང་འདིར་ཡ། ལུས་གཤོག་དྲུག་རྒྱས་ཀྱང་ཡང་མི་དགེ་ལས། མཐའ་ཡང་སྐྱིད་སྡོད་པ་ཡང་སྐྱིད་གཅིག་འདའ་ཡ། སྟོབས་རྫུ་འཕྲུལ་ཡོད་ན་ཡང་ལ་མོ་ཤོག་ཡ། བྲག་འདི་ལ་ལྟད་མོ་ཡང་ཆེན་པོ་འདུག་ཡ། ད་ཨ་ཅང་མི་ཤི་ཡང་ཀི་རེ་ཡིན་ཡ། ད་འཛམ་གླིང་དབེར་མའི་ཡང་སོ་ཏོར་རྣམས་ཡ། ད་སྤྲིན་ལོག་བཞིན་དུ་ཡང་གཏུམ་ལ་ཤོག་ཡ། ད་བུར་ཡུག་བཞིན་དུ་ཡང་བབ་ལ་ཤོག་ཡ། ད་རྒྱལ་བའི་དགེ་བའི་ཡང་བཀའ་མ་གཅོག་ཡ། ད་ཀི་ཀི་སོ་སོ་ཡང་ལྷ་རྒྱལ་ལོ། དཔོན་པོ་ཁྲོ་ཐུང་རྒྱལ་པོའི་གླུ་དུ་བླངས་ཡས། ཕྱག་གཡས་པ་གི་རྡོ་རྗེ་དེ་བྲག་ཏིག་ཏིག་ཏུ་ལན་གསུམ་བརྒྱབ་སྟེ། བྲག་དེ་གླེགས་བམ་ཁ་ཕྱེ་བ་ལྟར་ཡིན་ནོའི་ནང་གི་གསེར་གྱི་ཀ་རྡོ་ར་ཉི་མ་འཆར་བ་ལྟ་བུ་སེར་འཆི་ལེ་འདུག་པའི་ནང་ན། འདྲེ་དཀར་མདངས་མ་ཉམས་པ་མཐེ་བོང་ཙམ། ཕྱི་རོལ་གོང་བ་ཟིག་ཡོད་ནོ་དེ་ཚུར་བླངས་ཡས། ཡང་རྫུ་འཕྲུལ་གྱི་ངང་གིས་བྲག་རྩ་དེ་ཕྱིར་ཕེབས་དུས། ནམ་མཁའ་ནས་སྒྲ་སྙན་པ་མང་བོ་ར་མེ་ཏོག་གི་ཆར་འབབ་པ་ལ་སོགས་པ་ངོ་མཚར་གྱི་གི་རྟགས་མང་བོ་ཡོང་ཟིག། དེ་དུས་གཏེར་བདག་སྲིན་མོ་རྡོ་རྗེ་ར། སེང་ཆེན་མ་འབྱོན་པའི་བར་དུ་གཏེར་བདག་སྲིན་མོ་རྡོ་རྗེ་དེ་ཡང་དེ་གི་བཞག་གི། སླར་སེང་ཆེན་བྱོན་སྐབས་ཇག་སྲུང་དང་ལེན་གྱི་མདུན་སར་སྐྱེལ་རྒྱུ་ཁས་བླངས། དཔའ་རྟུལ་ཐམས་ཅད་ཀྱིས་ཡང་འདྲེ་གུར་དུ་གདན་དྲངས་ནས་དམག་གུར་གྱི་ནང་ཕྱིར་འབྱོར་དུས། ཐམས་ཅད་པོ་ཡ་མཚར་གྱི་གི་གཏེར་ཁ་ལོན་འདོད་ནོ་གི་གཏམ་དེས། དམག་དམངས་ཐམས་ཅད་པོ་གྲོག་ཚང་རྡོལ་བ་བཞིན་དུ་ལྟད་མོ་ལྟ་གི་ཡོང་ཟིག། གླིང་གི་དཔའ་རྟུལ་རྒྱལ་པོ་ལ་གསོལ་རས་ར། ནང་སྒོས་སུ་དཔོན་པོ་ཁྲོ་ཐུང་བ་དཔའ་དར་གཟེངས་བསྟོད་རྒྱ་ཆེན་པོ་སལ་ལས་བསྡད་བཞག་གོ། འདིའི་སྐབས་འདི། དམུ་གི་རྒྱལ་པོའི་ཕོ་བྲང་སེང་གེ་འགྱིང་རྫོང་གི་ནང་གི་དམུ་གི་བློན་པོ་འཁོར་དང་བཅས་པ་ཐམས་ཅད་པོ་གྱེས་ཁ་ལ་འཚོགས་སྡོད་ནོའི་སྐབས་དེ། གཡུལ་རྒྱལ་སྟོན་པའི་གདན་སྟེང་གི་འབུམ་དཔོན་བཙན་ལ་འབར་བ་དེའི་ངན་འཇོག་གི་ཁས་ལེན་འདྲ། དགྲ་ལན་སྤྲོད་ལུགས་ཀྱི་གླུ་འདི། དམག་དཔོན་བཙན་ལ་འབར་བ་གི་བླངས་ནི། འོ་ན་ཡང་། གླུ་བཟོ་ལ་ཐ་ལ་ད་ཐ་ལ་ཅིག་རེད་ཡ། ཡང་ཐ་ལ་གླུ་ཡི་ད་ལེན་ལུགས་ཅིག་རེད་ཡ། ཡང་ལྷ་ཆེན་དབང་ཕྱུག་ད་ཆེན་པོ་ཅིག་མཁྱེན་ཡ། ཡང་ཝེར་མ་མེ་ཐང་ད་ཁྲ་བོ་གཅིག་མཁྱེན་ཡ། ཡང་བླ་རི་ཁམས་གསུམ་ད་བདུད་འཇོམས་གཅིག་མཁྱེན་ཡ། ཤར་སྨུག་གི་རྒྱལ་བོ་ད་སོ་གཏོར་གཅིག་བསྣམས་ཡ། ཡང་རྒྱལ་བོའི་ཞི་ལ་ད་གཟིག་རོ་ཟིག་ཆེ་ཡ། ཡང་ས་འདིར་རྒྱལ་བོ་ད་ཕོ་བྲང་གཅིག་ཆེ་ཡ། ཡང་འདི་ར་ཚོགས་པའི་ད་གདན་ཁྲི་གཅིག་རེད་ཡ། ཡང་ང་འདྲ་ཞི་ཆེན་ད་མགོ་འཛིན་གཅིག་ལ་ཡ། ཡང་སྔོན་ཚེ་ཧ་ཡང་ད་གདན་ཁྲི་གཅིག་ནས་ཡ། ཡང་དཔའ་རྩལ་ངར་རྒོད་ད་ཐོག་དང་གཅིག་འདྲ་ཡ། ཡང་ངར་རྒོད་ཆེ་བའི་ད་དཔའ་དར་གཅིག་ལ་ཡ། ཡང་དེང་སང་འབུམ་དཔོན་ད་ཁྲི་ལ་གཅིག་བསྐོས་ཡ། ཡང་བཙན་ལྷ་འབར་བ་ད་མྱིང་དུ་གཅིག་འབོད་ཡ། ཡང་དེ་ནས་འདིར་བཞུགས་ད་རྒྱལ་བློན་གཅིག་ཚོ་ཡ། སྙན་མ་ཡང་ལྷང་ངེར་ད་ང་ལ་གཅིག་ཉོན་ཡ། ཡང་ད་ལོ་དགྲ་འདྲེ་ད་གླིང་སྡུག་གཅིག་འདི་ཡ། ཡང་དོན་མེད་ཚུར་འགུལ་ད་བྱེད་པ་གཅིག་ལ་ཡ། ཡང་རྙེད་ཚོད་ཡི་ནས་ད་མ་སུན་གཅིག་བྱུང་ཡ། ཡང་དམག་དཔོན་དྲིན་ཆེན་ད་དེ་རྣམས་ཀྱི་ཤོར་ཡ། ཡང་ད་ནི་འགྱོད་པ་ད་བྱེད་རྒྱུ་གཅིག་མེད་ཡ། ཡང་ཤ་ལན་འཕྲལ་དུ་ད་ཨུ་བློན་གཅིག་ལྟ་ཡ། ཁྱོད་རྒྱལ་བོ་མཁར་གྱི་ད་སྙིང་བཅུད་གཅིག་བཞུགས་ཡ། ང་བློན་པོ་མི་འདུག་ད་དགྲ་ལ་གཅིག་ཆེ་ཡ། ཡང་རབ་ན་དགྲ་ལྷ་ད་རྩེ་བརྒྱུད་གཅིག་ཁོ་ཡ། ཡང་རྒྱལ་ཚབ་ཤོར་བའི་ད་དེ་ཚབ་གཅིག་ལ་ཡ། སྐེ་ཐག་ནག་ཤ་ལས་ད་ཆིལ་ནས་གཅིག་ཡོང་ཡ། ད་འབྲིང་ན་ཤམ་པ་ད་ལྕགས་ཆེན་གཅིག་ཁོ་ཡ། ཡང་ནང་བློན་26ད་ཤོར་ཚབ་གཅིག་ཏུ་ཡ། མགོ་དན་ཁྲི་ཤ་ལས་ད་ཆིལ་ནས་གཅིག་ཡོང་ཡ། ཡང་མཐའ་ན་དཔའ་རྟུལ་ད་81སྟེ་ཡ། ཡང་ཧ་ཡང་80ད་སྒྲུང་ཚབ་གཅིག་ལ་ཡ། ཡང་ངར་མ་ར་ཧ་ཏི་ད་སོ་ལ་གཅིག་བྱོན་ཡ། ཡང་གླིང་དཀར་དཔུང་དམག་ད་དཔའ་རྐང་གཅིག་སྟེ་ཡ། ཡང་ཤར་དམག་ཤོར་བའི་ད་ཡང་ལན་གཅིག་ལ་ཡ། ཡང་གཅིག་མེད་རྩ་བ་ད་འདོན་རྒྱུ་གཅིག་ཡིན་ཡ། ཡང་དེ་ཕྱིར་གྲགས་པ་ད་ཐོབ་ལེ་གཅིག་སྟེ་ཡ། ཡང་ཨ་ཕོའི་རྟིང་མ་ད་ལེན་རྒྱུ་གཅིག་ཡིན་ཡ། ཡང་གནའ་མིའི་ངག་གི་ད་གཏམ་དཔེ་གཅིག་ལ་ཡ། ཡང་གངས་རི་འཁྱག་རོམ་ད་ཆེ་བཞིན་གཅིག་འདྲ་ཡ། ཡང་ཁྲི་གདུགས་ཉི་མའི་ད་ཚ་ཟེར་བྲིས་ཀྱི་ཡ། ཡང་གངས་དཀར་ཆབ་ལ་ད་མ་འགྱུར་གཅིག་ན་ཡ། ཡང་སྟབས་བདུན་སྒྲོག་པའི་ད་ཅི་ལ་གཅིག་ཕན་ཡ། ཡང་ནག་རི་དཔུང་རྫོང་ད་མཐུག་ན་གཅིག་ཡང་ཡ། ཡང་དམར་བོ་གཉིས་གི་ད་རྔམ་བརྗིད་བྲིས་ཀྱི་ཡ། ཡང་ནག་རི་ཐལ་འཕོང་ད་མ་ཟེ་གཅིག་ན་ཡ། ཞིག་ཚ་ངབ་ཆེ་བའི་ད་ཅི་ལ་གཅིག་ཕན་ཡ། ཡང་བྲག་རིའི་རྩེ་མོ་ད་མཐོ་ན་གཅིག་ཡང་ཡ། ཐོག་དམར་བོ་འཕེན་པའི་ད་དཔུང་ཞིག་རེད་ཀྱི་ཡ། ཡང་བྲག་དཀར་ཐང་ལ་ད་མ་ཉིལ་གཅིག་ན་ཡ། ཡང་སྡེ་བརྒྱད་དག་པའི་ད་ཅི་ལ་གཅིག་ཕན་ཡ། ཡང་གཙང་ཆབ་ཉ་མོ་ད་འགྱུར་བཞིན་གཅིག་འདྲ་ཡ། ཡང་ཉ་བའི་ལྕགས་ཀྱི་ད་ངར་མ་གཅིག་ཡ། ཡང་སྟོད་དཀར་ཀླད་རྒྱ་ད་མ་སྐུམ་གཅིག་ན་ཡ། ཡང་ཉ་བ་ཟེར་ནས་ད་ཅི་ལ་གཅིག་ཕན་ཡ། ད་གླིང་དཀར་རྔམ་ཟིལ་ད་ཆེ་ན་གཅིག་ཡང་ཡ། ཡང་འབུམ་དཔོན་བཙན་ལྷ་ད་འབར་བ་གཅིག་ངེ་ཡ། ཡང་དགྲ་འདྲེ་རྩ་མེད་ད་མ་ཐུབ་གཅིག་ན་ཡ། ང་འབུམ་དཔོན་དག་པའི་ད་ཅི་ལ་གཅིག་ཕན་ཡ། ད་ཉི་མ་སང་གི་ད་ཐོ་རངས་གཅིག་ནས་ཡ། ཡང་འཕྲོ་ལས་ལས་དམག་ད་ཅི་ཡོད་གཅིག་སྟེ་ཡ། ཡང་དཔའ་བོའི་མྱི་ལ་ད་གོ་ཁྲབ་གཅིག་གྱོན་ཡ། ཡང་སྐྱེན་པོའི་མདའ་ལ་ད་སྒྲོ་མོ་གཅིག་སྒྲོན་ཡ། ཡང་རྣོན་པོའི་གྲི་ལ་ད་དཔའ་ལོང་གཅིག་འདོགས་ཡ། ཡང་དམག་སྣ་གླིང་མགུར་དར་སྐྱིད་ལ་ཅིག་གཏད། ཡང་རྟིང་མ་གླིང་བཞི་ད་ཆབ་ལས་ཅིག་ལེན་ཡ། ཡང་འདིར་བཞུགས་ཐུགས་ལ་ད་དེ་ལྟར་ཅིག་ཞོག་ཡ། དམག་དཔོན་བཙན་ལྷ་འབར་བ་གི་གླུ་དེ་བླངས་དུས། ཐམས་ཅད་ཀྱིས་ཐག་བཅད་ལས། ཕྱིར་ཉིན་ལམ་མ་འབུད་རྒྱུ་གྲ་འགྲིག་ཁྲིགས་སེ་བཏང་ངས། དེའི་ཉིན་ཁར་གི་འདི་ར་བྲོས་སོང་ཟིག། ཕྱིར་ཉིན་ནངས་དུས་ཐོ་རངས་ཁ། དམག་དུང་གི་བརྡ་བྱུང་ནོ་ར་མཉམ་དུ། དམག་མང་བཤར་གོ་ནོའི་སྔ་ན། དམག་དཔོན་འབུམ་དཔོན་བཙན་ལྷ་འབར་བ་དེ། རྟ་ཕོ་གཡུ་བྱ་རྟའི་སྔོན་གི་གོང་བ་བུད་ལས། ཁྲབ་རྫོང་གཡུ་སྔོན་འབུམ་རྫོང་བ་རྒྱབ་དར་འཇིགས་མེད་ཧར་ཡིག་གི་རྒྱ་ནས། དམག་གཞུང་སྔོན་པོ་ལྡེམ་དྲུག་ག་སྔ་མའི་ཁྲི་གཟིགས་རྩེ་དག་གི། རལ་གྲི་དོམ་ནག་ཁྱག་འཐུང་བ་སྟོང་སྐུད་སྔོན་པོའི་འཇའ་འཛར་བཙལ་ནས། སག་ཐག་དུག་སྦྲུལ་འོག་གི་ནང་ང་། ལན་མེད་ཞེ་མདའ་90་གི་གང་ངས། གཞི་ཁབ་ཐང་རིའི་སྔོན་པོ་གི་ནང་ང་། གཞི་མོ་གཡུ་འདུག་ར་ཁང་གཅིག་གི། སྔོན་པོ་དགུ་གི་གོ་མཚོན་གི་སྐོར་རེ། མཆན་ཁེབས་གྲི་གཞོན་གྲི་བཟུང་ཅན་ན་300་གི་གཡས་གཡོན་གི་སྐོར་རེ། གླག་ཕྲུག་དགུང་ལ་འགྲིམ་པ་བཞིན་དུ་ལས་དམག་ཐམས་ཅད་པོ་ཆུ་ལས་བཤལ་རེ། ཉིན་ཕྱེད་རྟ་གི་དུས་དེ། གླིང་དཀར་གི་ཕྱོགས་སུ་ཐོན་དུས་གླིང་དམག་ཐམས་ཅད་ཀྱི་གོ་ཅོ་མཚོན་ཐོག་ཡི་ལས། རང་ཤག་གི་དཔའ་ཐུལ་ཐམས་ཅད་པོ་སྒར་མཐའ་བུད་ལས་གདོང་བླངས། ཧར་ཚུར་གཉིས་ཀ་དང་པོ་མདའ་འགྲན། དེ་ནས་མདུང་འགྲན། མཐའ་མ་རལ་གྲི་འགྲན་དུས། དམུ་ལུ་དཔོན་པོ་བྲག་བཙན་དུ། རྟ་བ་བ་སྔོ་ནག་གི་གོང་བ་བུད་ལས། རལ་གྲི་སྟོང་ཆོད་ངར་མ་དེ་ལག་ཏུ་ཐོགས་པས། རྟ་གི་ཁ་རུ་བཀག་ཡོ་ལང་རྒྱང་ནས་ན་རེ། ཡ། ཚེ་ཟད་དཔུང་དམག་གང་དུ་འགྱོ། ཚུར་ཡོང་དམག་གི་འགོ་འཛིན་ལ། བཙན་ལྷ་ཡོད་ན་གླུ་ལ་ཉོན་ཟེར་ནས། དཔའ་གླུ་ཐུང་ཐུང་འདི་དམུ་ལུ་དཔོན་པོ་བྲག་བཙན་གྱིས་བླངས་ནི། འོ་ན་ཡང་ཨ་ལ་ཨ་ལ་ཐ་ལ་ཐ་ལ་ཡང་རེད། ཡང་ཐ་ལ་གླུ་ཡི་ལེན་ལུགས་ཡང་རེད། ད་དམུ་ལུ་ཡུལ་གྱི་སོ་དོར་ཡང་དང་། ད་འཛམ་གླིང་གེ་སར་དབེར་མའི་ཡང་ཚོགས། ད་དེ་རིང་དཔའ་བོའི་གླུ་སྣ་ཡང་འཁྲུངས། ས་འདི་ཡི་ས་ངོ་ལས་ཤེས་ཡང་སྟེ། ད་དམིགས་ཡུལ་ཞིག་ཐང་ཁྲ་མོ་ཡང་ནས། ད་ང་འདྲ་ང་ངོ་མ་ཤེས་ཡང་ན། ང་དམུ་ལུ་དམག་གི་འགོ་འཛིན་ཡང་ལ། ད་གེ་སར་རྒྱལ་པོའི་ཆེ་བློན་ཡང་ཡིན། གླིང་དཔའ་རྟུལ་གདན་གྲལ་བཟུང་མི་ཡང་རེད། ངའི་མྱིང་ལ་རྒྱལ་པོ་བྲག་བཙན་ཡང་འབོད། ད་ཚུར་ཡོང་དམག་གི་འགོ་འཛིན་ཡང་ལ། ཡང་སྔོན་པོ་དགུ་ཡི་སྐོར་ལས་ཡང་བུ། ཁྱོད་ཧ་ཡང་བཙན་ལྷ་མ་ཡིན་ཡང་ནམ། ད་ཡིན་ན་འཆི་ཁ་ང་དང་ཡང་ཐུག་ད་དམུ་གི་བློན་པོ་ཉི་དྲུག་ཡང་དང་། ད་ཧ་ཡང་80་ཐམ་པ་ཡང་སྟེ། ད་གར་སོང་གཉིས་ཀྱི་མ་རིག་ཡང་ངམ། ཡང་ད་རུང་སྒར་ལ་བསྐྱར་འདོད་ཡང་འདི། ད་མགོ་ལོག་ནང་ལ་བསྐྱར་འདོད་ཡང་རེད། ད་དཔེ་དང་འདྲ་མ་ཉུང་ཙམ་ཡང་ཡོད། ད་ཨ་སྔོན་མཐའ་དབུས་མེད་པ་ཡང་ལ། ཁྱོད་རྒྱུ་སྐར་ཤར་འདོད་སྙིང་རུས་ཡང་རྗེ། ཡང་གསལ་ཆེན་སྐར་རྒྱའི་ཁྲ་མོ་ཡང་བྱེད། ཡང་འོད་གསལ་ཡོད་ནང་འཆར་ཡང་དོ། ད་འདི་ལས་ལྷག་པ་ཉི་མ་ཡང་ཡོད། ཡང་སྐར་རྒྱའི་རང་མདངས་མ་འགྲིབ་ཡང་ན། ད་ཉི་མ་ཚེ་ནོ་སྟོང་གཏམ་ཡང་ཤེས། ད་ལོང་བ་ཕུ་མདའ་མེད་པ་ཡང་ལ། ཡང་མདོ་དྲུག་རྒྱུ་འདོད་ཨ་བ་ཡང་རེད། ད་ཅི་ལང་རྟ་བོ་དམར་རོ་ཡང་ཆོ། ད་གོམས་འདྲིས་ཡོད་ནང་འཆར་ཡང་དོ། དེའི་རྒྱབ་ན་ཁ་དཀར་རྐྱང་ཆེན་ཡང་ཡོད། ད་ཅི་ལང་རྒྱུག་ཡ་མ་འཕེར་ཡང་ན། ང་རྐྱང་དཀར་ཟེ་ནོ་སྟོང་གཏམ་ཡང་ཤེས། ད་གླིང་དམག་གཤིན་རྗེའི་སྒར་ནང་ཡང་ལ། ཁྱོད་ཤར་དམག་བསྐྱར་འདུལ་ཨ་བར་ཡང་ཨེ་རེད། ད་ཧ་ཡང་བཙན་ལྷ་འབར་བ་ཡང་ཨེ་ཆོ། ཁྱོད་དཔའ་རྩལ་ཡོད་སྣང་ཨེ་འཁྱེར་ཡང་ཨེ་ཏོ། ད་ཁྱོད་ལས་ལྷག་པ་དཔའ་རྟུལ་ཡང་ཨེ་ཡོད། སྡུག་བཙན་ལྷའི་ངོ་ལེན་མ་ནུས་ཡང་ཨེ་ན། ང་མི་ལུས་མྱིང་འདི་བོར་རྟགས་ཡང་ཨེ་ཆེ། ངི་འོག་ལ་ཞོན་པའི་རྟ་བོ་ཡང་ཨེ་འདི། ད་ཆོས་རྒྱལ་ཨ་དཔལ་ཆིབས་རྟ་ཡང་ཨེ་རེད། ཡང་ཁོག་སྟོད་གསེར་དང་མཉམ་བཀྱག་ཡང་ཨེ་ཤེས། ཡང་ཁོག་སྨད་དངུལ་ར་དགུ་སྐོར་ཡང་ཨེ་ཤེས། ད་སྐེད་པ་གཡུ་དང་ལོག་གོ་ཡང་ཨེ་ཤེས། དེ་འཛམ་གླིང་ནོར་དང་ཁྱད་མེད་ཡང་ཨེ་རེད། ཡང་དེ་འདྲའི་རྟ་མཆོག་ཁྱོད་ཀྱིས་ཡང་ཨེ་བརྐུས། ད་རང་གི་རྟ་བོ་རང་བདག་ཡང་ཨེ་བྱེད། ད་མགོ་ལོག་ཨ་ཕོའི་སྣང་ལ་ཡང་ཨེ་ལེན། ད་སྨུག་གི་རྒྱལ་པོ་ཆམ་ལ་ཡང་ཨེ་འབེབས། ཡང་སྲས་མོ་གླིང་བའི་འདུན་མར་ཡང་ཨེ་འཁྱིལ། ཡང་སྤྲེལ་རྫོང་དཔའ་བོའི་རྟིང་མ་ཡང་ཨེ་ལེན། ཡང་དེ་ཤེས་དྲག་པའི་གླིང་བཞི་ཡང་ཨེ་ཁྱབ། དེ་མ་ཤེས་ཤི་བའི་རོ་དང་ཡང་ཨེ་འདྲ། ད་གོ་ན་རྣ་བའི་བདུད་རྩི་ཡང་ཨེ་ལ། ད་མ་གོ་སྙིང་གི་མཛེར་ཡང་ཨེ་ཤེས། མི་ལ་དཔོན་པོ་བྲག་བཙན་གྱི་གླུ་དེ་བླངས་ཡས། གླིང་གི་དཔའ་རྟུལ་ཐམས་ཅད་ཀྱིས་རྟ་གཡུ་བྱ་དེ་བཙན་ལྷ་གི་ཞོན་དོ་ནོ་རིག་གི། ངར་གྱི་དྲག་པོའི་རལ་གྲི་ཤིང་ཡིན་ཆུང་འདི། བཙན་ལྷ་གི་གླུ་ལེན་རྒྱག་ལོང་མ་ཡོང་བ། ར་ཁ་ཅན་ཡིན་ཙམ་ཟིག་འགྲན་ནི་ར། བཙན་ལྷ་དེ་མཚོན་མ་སོང་ཟིག། ཚུར་ར་ཡང་གླིང་གི་དཔའ་རྟུལ་ཆ་རེ་ཅིར་མའི་ཕྲེང་བ་རེ་བྱུང་ཟིག་ར། གནོད་པ་ཆེན་པོ་ཟིག་མ་འཁྲུག་ཟིག། དེ་དུས་གླིང་གི་དཔའ་རྟུལ་ཐམས་ཅད་ཀྱིས་རྟ་ཕོ་གཡུ་བྱ་དེ་འདམ་དོང་ཐེབས་རྒྱུ་དོགས་པ་སྐྱེས་ནས། འབྲི་དགའ་བདེ་ཆོས་སྐྱོང་བེར་ནག་གིས་ཁོ་ལ་དཔུང་འཛིང་ཟིག་བྱས་ན། ཁོ་རླུང་འཚུབ་པ་ལྟར་སྒར་དཀྱིལ་དུ་གཤེགས་ནས། དམག་རྒྱ་མཚོ་མང་བོ་ཆག་རེད། གླིང་གི་དཔའ་རྟུལ་ཚོས་དམག་གི་དམག་མང་300་རག་ཟིག་བསད་ལས། བཙན་ལྷ་དཀར་རྒྱུག་གི་སྣེ་བླངས་ཏེ། སྡིག་སྤྱོད་ཤམ་པ་རྒྱལ་པོ་དེས་ཐབ་རྡོ་ཟིག་འཇིགས་སུ་རུང་བ་ཟིག་ལག་པ་གཉིས་ཀྱི་ནང་བཟུང་བས། མགོ་བཀྱགས་ཡས། བཙན་ལྷ་འབར་བ་གཅིག་བརྒྱབ་དུས། བཙན་ལྷ་གི་མགོ་ཕོག་བཏང་ཟིག་ར། ཅང་ཞིག་འདུལ་བའི་དུས་མ་བབས་ནོའི་སྟབས་ཀྱིས། མ་ཤི་ཙམ་དུ་དམག་གྲི་དུམ་བུ་དགུ་གི་ལོག་གིས། མགོ་དེ་ནག་འཐོམ་མེ། ཤི་མི་དགའ་བར། ཁོ་ཡི་སྲོག་ཆེན་དགུ་དེ་དུས་གཅིག་ཏུ་བཀུམ་བཏང་ན་ར། དེ་མོ་ཟིག་ན་ཁུ་ཡོད་རྒྱུ་མ་རེད་བསམ་ཆེད་ཟིག་ལོག་སོང་ཟིག། ད་འོང་བཙན་ལྷ་དེ།